ཨ་རིའི་རྒྱང་སྲིང་ཁང་Voice of America་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཉིན་བོད་ལ་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་གཞུང་དང་གྲོས་ཚོགས་ལ་མཇལ་འཕྲད་རིམ་པ་ཞིག་གནང་བཞིན་པའི་སྐོར་དང་། སུའེ་ཏན་གྱི་གཞུང་གིས་བོད་པ་གཅིག་ལ་རྒྱ་ནག་གཞུང་གིས་ཉུལ་མ་བྱས་ཏེ་བཙན་བྱོལ་དུ་ཡོད་པའི་བོད་པ་ཚོ་ལ་སོ་ཉུལ་བྱེད་ཀྱི་ཡོད་པ་ཞིག་ཁྲིམས་ཐོག་ནས་ཉེས་འཛུགས་གནང་པའི་སྐོར། རྒྱ་ནག་གཞུང་གིས་སློབ་ཕྲུག་དང་རིག་གཞུང་ཉམས་ཞིབ་པའི་ཚུལ་ལ་ཨ་རིའི་ནང་དུ་གསང་ཉུལ་མངགས་ཏེ་ཨ་རིའི་ཚན་རིག་གི་ལག་རྩལ་དང་རིག་པ་སོགས་རྐུ་འཁྱེར་བྱུང་མིན་གྱི་ཐད་ལ་ཨ་རིའི་གྲོས་ཚོགས་ཀྱིས་ཐུགས་སྣང་བྱུང་བཞིན་པའི་སྐོར་སོགས་གཟའ་འཁོར་འདིའི་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡིན། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་གཞུང་ས་ཝ་ཤིང་ཊོན་ལ་གཞུང་འབྲེལ་གྱི་ཕྱོགས་ཕེབས་ཤིག་གནང་བཞིན་པ་རེད། སྲིད་སྐྱོང་མཆོག་གི་ཝ་ཤིང་ཊོན་དུ་འཚམས་འདྲི་དེ་རིང་གྲུབ་ཀྱི་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ལ་ངོ་སྤྲོད་གནང་གསལ་ལ། ད་རེས་ཤུགས་ཆེ་སྟབས་ཀྱིས་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་ཚོ་མཉམ་དུ་མཇལ་འཕྲད་ཞུ་གི་ཡོད་རེད། བྱེད་དུས་ཙམ་པ་ད་ལྟ་ང་ཚོ་ཕྱི་འབྲེལ་སྡེ་ཚན་གྱི་ཚོགས་ཆུང་གི་ཚོགས་གཙོ་བོབ་ཀོ་ཀོ་མཆོག་མཇལ་འཕྲད་ཞུས་པ་རེད། དེ་ནས་སི་བེན་ཞུ་མཁན་ཁོང་མཇལ་འཕྲད་གནང་བ་རེད། ལྕམ་སྐུ་ནན་སི་པེ་ལོ་སི་མཆོག་དང་ཇིམ་མེག་གྷ་ཝན་ཡོད་པ་ལོ། ཁོ་རང་ཚོས་བྱས་ད་ལྟ་ཨི་ལི་ཨ་ན་དང་སི་ཊིབ་ཆེ་པར་ཐའེ་ཝན་གྱི་ཐོག་ལ་ཡ་ཁོ་རང་ཡང་དམིགས་བསལ་གྱི་ཐུགས་སྣང་གནང་མཁན་ཅིག་ཡོད་རེད། འོ་དེ་ཚོའི་ཐོག་ལ་ཡ་ང་ཚོས་ད་རེས་ཞུས་བྱས་དེ་ལྟ་བུ་བྱུང་སོང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་ཆབ་སྲིད་འཛིན་སྐྱོང་ཚོགས་པ་གསར་པ་འདིའི་ནང་དུ་བོད་དོན་གྱི་ཐད་དམིགས་བསལ་སྐུ་ཚབ་བསྐོ་གཞག་དགོས་པ་སོགས་ཀྱི་བོད་དོན་གྱི་སྐོར་ཨ་མི་རི་ཀའི་འཛིན་སྐྱོང་གཞུང་གི་ཕྱི་སྲིད་ལྷན་ཁང་གི་ཨེ་ཤི་ཡའི་སྡེ་ཚན་ལ་གསུང་དགོས་ཀྱི་ཡོད་པ་དེ་ཚོ་ད་རེས་འབྲེལ་ཡོད་ལས་སྣེ་རྣམས་ལ་མཇལ་འཕྲད་གནང་ཡོད་པ་ཡང་ངོ་སྤྲོད་གནང་གི་འདུག་ཕྱི་སྲིད་དང་ད་ག་ནང་བཞིན་གནད་ཡོད་ཀྱི་མི་སྣ་མང་པོ་མཉམ་དུ་ལ་མཇལ་འཕྲད་དཔེ་ཡག་པོ། སྔོན་མ་ང་ཚོ་ཐོག་མའི་ཆ་ལ་ཡང་གནད་ཡོད་མི་སྣ་གཉིས་མ་གཏོགས་མཇལ་འཕྲད་གནང་ཡས་ཀྱི་འཆར་གཞི་གང་ཞིག་ཡོད་མ་རེད་དེ། དངོས་སུ་ཕེབས་དུས་ཙམ་པ་ལ་ཡ་ཨེ་ཤི་ཡ། ཤར་ཨེ་ཤི་ཡ། ལྷོ་ཨེ་ཤི་ཡ་སྡེ་ཚན་མང་པོ་གི་ལས་བྱེད་དང་གནད་ཡོད་མི་སྣ་ཚོ་མཇལ་འཕྲད་དཔེ་ཡག་པོ་བྱུང་སོང་ང་ལ། གསར་འགོད་པ་ལ་མཇལ་འཕྲད་དང་། དེ་ནས་ཆབ་སྲིད་དང་སྲིད་དོན་གྱི་རྟོག་ཞིབ་ཚོགས་སྡེའི་མི་སྣ་དང་ཨ་རིའི་ཕྱི་སྲིད་ཀྱི་ལས་བྱེད་ཁག་ལ། བོད་ཀྱི་གནད་དོན་ནི་འགྲོ་བ་མིའི་ཐོབ་ཐང་སྐོར་ཙམ་ཞིག་མིན་པར་རྒྱལ་སྤྱིའི་སྲིད་དོན་ལ་ཁྱད་པར་ཆེ་བའི་གནད་དོན་ཞིག་ཡིན་སྟངས་ལ་སོགས་པ་སྤེལ་གནང་ཡོད་པ་ཞིག་ཀྱང་གསུང་གི་འདུག་ད་གཙོ་བོ་ད་རེས་སྤྱི་ཡོངས་ཀྱི་དཔེར་ན་ད་ལྟ་སྔོན་མ་ཡིན་པ་ཡིན་ན་བོད་དོན་གནས་སྟངས་འདི་ཅིག་འགྲོ་བ་མིའི་ཐོབ་ཐང་གི་བཟོ་འདྲ་ཅིག་སྒང་ལ་ཡ་གནས་བབ་དེ་འདྲ་ཅིག་སྒང་སླེབས་ཡོད་ཀྱི་འདུག་བ། ད་ད་ལྟའི་ཆ་ལ་ཡ་ཁོ་རང་ཚོས་ཨིན་ཌོ་པེ་སི་ཕིག་ཟེར་བྱས་ཅིག་ཁྱོན་ཡོངས་ཀྱི་རྒྱ་ཆེ་ས་ནས་ཨ་རིའི་སྲིད་གཞུང་ནང་ལ་ཡ་འབྲེལ་བ་ནི་མ་སོང་ནས་ཆགས་ཡོང་ཚོད་དེའི་གི་ནང་ལ་ཡ་ཨ་ནི་བོད་པའི་གནད་དོན་འདི་གལ་ཆེའི་རང་བཞིན་གྱི་ཅིག་ཐོག་ལ་ཡ་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་འཛམ་གླིང་གི་མི་གི་རྒྱ་ནག་གི་ཨ་ནི་གནས་སྟངས་ཡག་པོ་མཁྱེན་ཤེས་པ་བྱས་པ་ལ་བོད་པའི་གནས་སྟངས་དང་པོ་ཡག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཞེས་ད་བོད་ལ་གང་བྱུང་བ་དེ་རིམ་པས་ཀྱི་ད་འཛམ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡོང་དང་ཡོང་བཞིན་པ་ཆགས་ཡོང་གི་འདུག་ཟེར་གྱི་ཨ་ནི་ར་སྤྲོད་དང་སྦྲགས་བྱས་གནས་ཚུལ་ཞུ་ཡོང་དུས་ཁོང་ཚོས་དེ་གསལ་པོ་ཞེ་པོ་ཞིག་རྟོགས་ཡོང་གི་འདུག་བ། སྲིད་སྐྱོང་མཆོག་གིས་ཝ་ཤིང་ཊོན་ལ་གཞུང་འབྲེལ་ཕྱོགས་ཕེབས་འདིའི་སྐབས་ཨེ་མོ་རི་གཙུག་ལག་སློབ་གྲྭ་ལ་གཏམ་བཤད་ལ་ཕེབས་པ་ནི་སྟབས་གཅིག་དོན་གཉིས་ཀྱི་ངང་ལ་གནང་བ་ཞིག་ཡིན་པ་སྐུ་ཚབ་དོན་གཅོད་མཆོག་གིས་ངོ་སྤྲོད་གནང་འདུག་སུའེ་ཏན་གྱི་གཞུང་གིས་སུའེ་ཏན་ལ་གནས་སྤོས་བྱས་ཡོད་པའི་བོད་པ་གཅིག་ལ་ཡུན་རིང་གི་ཉམས་ཞིབ་ཞིག་གནང་པའི་རྗེས་སུ་བོད་པ་དེས་བོད་མིའི་ཁྲོད་དུ་སིམ་འཛུལ་བྱས་ནས་རྒྱ་ནག་གཞུང་གི་ཉུལ་མ་བྱེད་ཀྱི་ཡོད་པ་ཞིག་གཟའ་འཁོར་འདིར་ཁྲིམས་ཐོག་ཉེས་འཛུགས་གཏན་འབེབས་གནང་འདུག་བོད་ཀྱི་ཤར་ཁུལ་དུ་སྐྱེས་ཤིང་ལོ་18ཀྱི་གོང་དུ་སུའེ་ཏན་དུ་སྐྱབས་བཅོལ་ཞུས་མཁན་བོད་པ་གཅིག་གིས་བོད་པའི་སྤྱི་ཚོགས་ཀྱི་ནང་དུ་མཉམ་ཞུགས་ལེགས་པར་བྱས་ཏེ། བཙན་བྱོལ་དུ་ཡོད་པའི་བོད་པ་དང་བོད་པ་ཚོའི་བྱེད་སྒོ་ཁག་གི་སྐོར་རྒྱ་ནག་གི་གཞུང་ཚབ་ལ་རྩིས་སྤྲད་པ་སོགས་ཀྱི་ངང་ལ་རྒྱ་མིའི་གཞུང་གིས་སོ་པ་བྱེད་ཀྱི་ཡོད་པ་ཞིག་རྒྱལ་ཁབ་སུའེ་ཏན་གྱི་གཞུང་གིས་གཟའ་ལྷག་པར་ཁྲིམས་ཐོག་ནག་ཉེས་བཙུགས་གནང་པ་མ་ཚད། རྒྱ་ནག་གཞུང་གིས་སུའེ་ཏན་དང་ནོར་ཝེ་སོགས་སུ་ཡོད་པའི་བོད་པ་ཚོའི་གནས་ཚུལ་བསགས་ཀྱི་ཡོད་པ་ཞིག་འབྲེལ་ཡོད་རྒྱལ་ཁབ་སུའེ་ཏན་གྱིས་ཉེས་འཛུགས་གནང་འདུག་སུའེ་ཏན་གྱི་གཞུང་གི་ཁྲིམས་གཏུག་བྱེད་པོ་ཚོས་ནག་ཉེས་གནང་གསལ་ལ། སུའེ་ཏན་གྱི་ཁུལ་དང་ནོར་ཝེ་ཡི་ཁུལ་ལ་ཡོད་པའི་བོད་པ་བཙན་བྱོལ་བ་དང་སྐྱབས་བཅོལ་བ་ཚོའི་ནང་མི་དང་འཚོ་བ། སུ་སུ་དང་འབྲེལ་ལམ་ཡོད་མིན། སུ་སུ་དང་སྤུན་མཆེད་ཡིན་མིན། སྲིད་དོན་དང་ཆབ་སྲིད་ཀྱི་བྱེད་སྒོ་ཅི་འདྲའི་ནང་མཉམ་ཞུགས་བྱས་པ་སོགས་བོད་པ་ཚོའི་སྐོར་བསགས་ནས་རྒྱ་ནག་གི་གཞུང་ཚབ་ལ་རྩིས་སྤྲོད་བྱེད་ཀྱི་ཡོད་པ་དང་། ཕོ་ལན་རུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱི་ལས་བྱེད་ཚོ་དང་ཡང་ཡང་ཐུག་པའི་འབྲེལ་ལམ་ཡོད་པ་སོགས་གསུངས་བཞག་མི་དེས་ཕྱི་ལོ་2000ལ་སུའེ་ཏན་དུ་སྐྱབས་བཅོལ་ཞུས་ཏེ། རྒྱུན་དུ་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་དེར་བོད་པ་ཚོས་ངོ་རྒོལ་གྱི་ལས་འགུལ་ལ་སོགས་པའི་བོད་དོན་གྱི་ལས་འགུལ་དང་ཚོགས་འདུ་ཁག་ཏུ་ སེམས་ཤུགས་ཆེ་མདོག་གིས་ཡོང་སྲོལ་དང་། རྡོ་རྗེ་རྒྱལ་མཚན་ཞུ་བ་དེ་སྲུང་སྐྱོབ་ཞུ་མཁན་གྱི་ཁྲིམས་རྩོད་པ་མི་ཁེལ་སོ་ཏོ་བර්ག་ཟེར་བས་བརྗོད་གསལ་ལ། སུའེ་ཏན་གྱི་གཞུང་གིས་རྡོ་རྗེ་རྒྱལ་མཚན་ལ་བཙུགས་པའི་ནག་ཉེས་རྣམས་དངོས་ཡོད་མིན་པ་བརྗོད་དེ་ནག་ཉེས་ངོས་ལེན་མི་འདུག། སུའེ་ཏན་གྱི་གཞུང་གིས་ཡུན་རིང་པོ་ཉམས་ཞིབ་གནང་ནས་ན་ནིང་2017གྱི་ཕྱི་ཟླ་2པའི་ནང་ལ་བོད་ཀྱི་ལོ་གསར་སྐབས་སུ། མི་དེ་ཕོ་ལན་དུ་རྒྱ་ནག་གི་གཞུང་ཚབ་ལས་ཁུངས་ལ་ཕྱིན་ནས་ལོག་པའི་སྐབས་སུ་འཛིན་བཟུང་བྱས་པ་དང་། དེ་དུས་རྡོ་རྗེའི་ཐོག་ཨ་སྒོར་6000ཟ་མ་ཟིན་གྱི་དངུལ་ལོར་ཆག་པ་ཡོད་པ་དེ་ནི་རྒྱ་ནག་གི་གཞུང་ཚབ་ཀྱིས་གནས་ཚུལ་མཁོ་སྤྲོད་བྱུང་བ་ལ་སྤྲད་པ་ཞིག་ལ་འགྲེལ་བརྗོད་འདུག། ད་ལྟ་སུའེ་ཏན་དང་རྒྱ་ནག་གཞུང་གི་འབྲེལ་ལམ་ནི་ཉམས་པའི་སྐབས་ཅིག་རེད། རྒྱ་ནག་གཞུང་གིས་2014ལོར་ཀོས་མིན་ཧའེ་ཞེས་པ་ཧོང་ཀོང་གི་དེབ་ཚོང་མཁན་ཅིག་སུའེ་ཏན་གྱི་ཕྱི་འབྲེལ་ལས་བྱེད་ཀྱི་མདུན་རང་ལ་པེ་ཅིང་དུ་མེ་འཁོར་ཅིག་ནས་འཛིན་བཟུང་བྱས་ཏེ་ད་བར་གློད་གྲོལ་བཏང་གི་མེད་པ་རེད། ཀོས་མིན་ཧའེ་ནི་རྒྱ་རིགས་གང་ཞིག་ལ་སུའེ་ཏན་གྱི་མི་ཁོངས་ཤིག་དང་རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཚོའི་བྱེད་སྟངས་ལ་སྐྱོན་བརྗོད་ཚ་པོའི་རྩོམ་སྒྲིག་འཚོང་མཁན་དང་རང་ཉིད་ཀྱིས་ཀྱང་བྲིས་མཁན་ཞིག་རེད། བཙན་བྱོལ་དུ་ཡོད་པའི་བོད་པའི་སྐྱིད་སྡུག་དང་སྐྱ་སེར་གཉིས་ཀ་ཡི་སྒྲིག་འཛུགས་དང་ལས་ཁུངས་སྣ་ཚོགས་ཀྱི་ནང་ལ། རྒྱ་ནག་གཞུང་གིས་གསང་ཉུལ་བྱེད་མཁན་བོད་པ་ཐེ་བའི་ཉུལ་མ་ཁག་ཅིག་གིས་ཕུ་དཀྲུག་མདའ་དཀྲུག་བཏང་གི་ཡོད་པ་སྡུག་སྐད་རྒྱ་ཆེ་ཡོད་ཀྱང་ད་རེས་ཡུ་རོབ་ཀྱི་གཞུང་གཅིག་གི་ཁྲིམས་ཐོག་དེ་ལྟར་གཏན་འབེབས་གནང་བ་དང་པོ་ཆགས་ཀྱི་འདུག། མང་གཙོའི་སྒྲིག་འཛུགས་ལྡན་པའི་རྒྱལ་ཁབ་དེ་རུ་གཞུང་དང་དོ་བདག་སྒེར་པ་གཉིས་ཀྱི་བར་གྱི་གྱོད་གཞི་འདིའི་ཁྲིམས་བཤེར་གྱི་སྐབས་སུ་རྡོ་རྗེ་རྒྱལ་མཚན་རྒྱ་ནག་གཞུང་གི་ཉུལ་མ་ཡིན་པ་ཉེས་སྐྱོན་ཐོན་ན་སུའེ་ཏན་གྱི་ཁྲིམས་ཀྱི་འོག་ལོ་4ཙམ་གྱི་བཙོན་ཆད་ཕོག་གཞི་འདུག། དེ་རིང་རེས་གཟའ་པ་སངས་ཀྱི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་འབངས་ཚོ་དང་ཚོང་གི་འབྲེལ་ལམ་ཅི་ཆེ་ཡོད་པའི་རྒྱ་གར་གྱི་ཚོང་པ་ཁག་ཅིག་ལ་མཇལ་འཕྲད་གནང་འདུག། རྒྱ་བོད་ཀྱི་ཚོང་ལས་ཀྱི་ཚོགས་པ་དེའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། ད་རིང་རྒྱ་གར་རྒྱལ་ཡོངས་སྐབས་བཞི་པའི་གི་ད་ག་ང་ཚོ་ཚོང་དོན་དང་པོ་འདི་ད་རིང་འདིར་རྡ་རམ་ས་ལ་ཚུགས་དགོས་དོན་གཙོ་བོ་དེ་ང་ཚོ་གཙོ་བོ་རྒྱ་གར་ཁོ་རང་ལྡི་ལི་རེད། ལུ་དྷི་ཡ་ན་ལ་ཚོགས་པ་ཁག་གཉིས་ཡོད་རེད། ཁོ་རང་ཚོ་སྔོན་མ་ནས་གོང་ས་མཆོག་མཇལ་ཡས་ཀྱི་ད་ཐུགས་སྨོན་འདྲ་བོ་དུ་རེ་བ་ཞུ་དགོས་རེད། དེའི་ཐོག་ནས་ང་ཚོ་ད་རིང་དེ་ཚོགས་ཐེངས་དང་པོ་བཙུགས་བྱས་ནས་འདུག་སེ་ཡར་འབོད་སྐུལ་ཞུས་བྱས་ཁོ་རང་ཚོར་དེ་མཇལ་ཁ་འདུག་ཞུ་བ་ཡིན་ཞུ་ཡིན། ལུ་དྷི་ཡ་ན་དང་ལྡི་ལི་སོགས་པ་ནས་དགའ་དད་དང་གུས་པ་ཅི་ཆེའི་ངང་ལ་བཞུགས་སྒར་རྡ་རམ་ས་ལར་མཇལ་ཁར་བཅར་བའི་རྒྱ་གར་གྱི་ཚོང་པ་དེ་རྣམས་ལ་གོང་ས་མཆོག་གིས། བོད་དང་རྒྱ་གར་གཉིས་ནི་སྐད་དང་ཆོས་རིག་གཞུང་གང་ཐད་ནས་ཐོག་མའི་དུས་ནས་ཐུན་མོང་མིན་པའི་འབྲེལ་ལམ་ཟབ་པ་མ་ཚད། རྒྱ་གར་བ་མང་པོས་བོད་མི་རྣམས་ནི་སྐྱབས་བཅོལ་བ་ཙམ་མིན་པར་རང་གི་སྐུ་མགྲོན་ལ་བརྩིས་ནས་ད་དུང་འབྲེལ་ལམ་ཟབ་ལ་མཐུན་འགྱུར་ཅི་ཆེ་གནང་བ་ལ་ཐུགས་རྗེ་ཆེ་ཞེས་བཀའ་གནང་འདུག། རྒྱ་གར་བ་ཚོས་ནཱ་ལེནྡྲ་སོགས་པའི་རང་ཉིད་ཀྱི་མེས་པོའི་ཕྱག་རྗེས་ཀྱི་ནང་ལ་ལུང་ཙམ་མིན་པ་གཞི་ལམ་འབྲས་བུ་ལྟ་བུ་ཚད་མ་རྒྱུ་མཚན་རིག་པ་ལ་བརྟེན་པའི་རིག་གནས་རྩ་ཆེན་ཡོད་པ་དེ་དྲན་སྐུལ་དང་གོ་རྟོགས་སྤེལ་གནང་སྟེ། དེང་གི་རྒྱ་གར་གྱིས་དེང་གི་དངོས་གཙོ་སྨྲ་བའི་ཤེས་བྱ་ལས་རང་ཉིད་ཀྱི་ཕ་མེས་ཀྱི་རིག་གནས་དེར་ཐུགས་སྣང་གནང་སྟེ། གནའ་དེང་ཟུང་དུ་འབྲེལ་ནས་རྒྱ་གར་རང་ཉིད་ཙམ་མ་ཚད་འགྲོ་བ་མི་སྤྱི་ལ་ཕན་ཐོགས་ཅི་ཆེ་གནང་གི་ཡོད་པ་དྲན་སྐུལ་དང་གོ་རྟོགས་སྤེལ་གནང་འདུག། इससे पहले तो His Holiness के जो दर्शन हुए हैं, उससे ही एक अलग གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཁག་ལ་དད་པ་ཅི་ཆེའི་ངང་བོད་པ་དང་རྒྱ་གར་གྱི་ཚོང་ལས་ཀྱི་ཚོགས་སྡེ་དེའི་ལས་སྣེ་ཁོང་ལྟ་བུས། ཁོང་རྣམ་པའི་ངོས་ནས་བོད་པ་རྣམས་ནི་སྐུ་མགྲོན་ལས་ལྷག་ག་གཅེན་གཅུང་ལྟར་ནང་མི་སྤུན་མཆེད་ལ་བརྩི་གི་ཡོད་པ་དང་། ད་བར་དུ་ཡིད་ཆེས་དང་མཛའ་བརྩེ་ལྡན་པའི་ཚོང་འབྲེལ་བསྐྱངས་ཡོད་པ་མ་ཚད། ད་དུང་དེ་བས་ཟབ་པ་མུ་མཐུད་རྒྱུ་ཡིན་པ་གསུངས་འདུག། བོད་པ་ཚོའི་ཚོང་ཤག་ལྡི་ལི་ནས་ཡིན་པ་ཨ་མར་ཨུ་ལ་ཁཱན་ལྟ་བུས་གོང་ས་མཆོག་གི་མཇལ་ཁ་ཐོབ་དུས་ཧ་ཅང་གི་དགའ་སྤྲོ་ཆེ་ལ། བོད་པ་དང་ཚོང་ལས་ཡུན་རིང་སྤེལ་བའི་ནང་ལ་ཁོང་ལྟ་བུར་དགའ་ཚོར་ཅི་ཆེ་ཡོད་པ་སོགས་གསུངས་ཤག། तिप्ती के साथ काम करने में फर्क ये है, तिप्ती की ऑनेस्टी जो है, ये एक अपने आप में बहुत बड़ी मिसाल है। ལུ་དྷི་ཡ་ན་ནས་ཡིན་པ་ཚོང་པ་ལ་ལ་ར་ཀེཤ་ཝ་དེ་ར་ཁོང་ནི་བོད་པའི་སློབ་གྲྭ་ཁག་ལ་སྒྲིག་ཆས་མཁོ་སྤྲོད་གནང་མཁན་དང་། བོད་པ་ཚོ་དང་ལོ་30ལྷག་ཚོང་ལས་ཀྱི་འབྲེལ་ལམ་སྤེལ་བའི་ནང་ལ་བོད་པ་དང་ཚོང་ལས་བྱེད་དུས་ཐུན་མོང་མ་ཡིན་པའི་བོད་པར་ཁྱད་ཆོས་ནི་བོད་པ་ཚོ་ཧ་ཅང་དྲང་པོ་འདུག་གསུངས་ཤག། དཔེ་མཚོན་གཅིག་ལ་ཆ་བཞག་ན་བོད་པ་གཅིག་ཕྱི་རྒྱལ་དུ་ཕྱིན་ནས་ལོ་15འི་རྗེས་སུ་ཁོང་ལ་དངུལ་ཟུག་པ་རྣམས་སྐྱེད་ཀ་ཡོང་བ་ལྟ་བུའི་དཔེ་མཚོན་བརྗོད་དེ། བོད་པ་རྣམས་དང་ཚོང་ལས་བྱེད་དུས་ཁོང་ཚོས་མིག་བཙུམ་ནས་ཡིད་ཆེས་བྱས་ཏེ་གནང་གི་ཡོད་པ་སོགས་བསྔགས་བརྗོད་གནང་ཤག། ཡང་རྒྱ་ནག་གཞུང་གིས་སློབ་ཕྲུག་དང་རིག་གཞུང་ཉམས་ཞིབ་པའི་ཚུལ་ལ་ཨ་མི་རི་ཀའི་ནང་དུ་གསང་ཉུལ་མངགས་ཏེ། ཨ་རིའི་ཚན་རིག་གི་ལག་རྩལ་དང་རིག་པ་སོགས་རྐུ་འཁྱེར་བྱེད་ཀྱི་ཡོད་ཉེན་གྱི་སྐོར་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་དུ་གཟའ་འཁོར་འདིར་གནད་དོན་གསན་ཞིབ་ཞིག་བྱུང་ཡོད་པ་རེད། དེའི་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉན་ཞིབ་ཚོགས་འདུ་འདི་ནི་ཉེ་ཆར་སྤྱི་ཟླ་4པའི་ཚེས་11གི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཆུང་ཞིག་གིས་གོ་སྒྲིག་བྱས་ཏེ་ཚོགས་ཡོད་པ་དང་། ཁོ་ཚོའི་ཐེངས་འདིའི་བརྗོད་དོན་གཙོ་བོ་ནི། རྒྱ་ནག་གཞུང་གིས་ཆེད་དུ་རིག་གཞུང་ཞིབ་འཇུག་པ་དང་སློབ་མའི་མིང་ཐོག་ཏུ་ཨ་རིའི་ནང་ལ་གསང་ཉུལ་བ་མངགས་བཞིན་པ་དང་། གསང་ཉུལ་བ་འདི་དག་གིས་ཨ་རིའི་སློབ་ཆེན་ཁག་གི་ནང་དུ་ཚན་རིག་ལག་རྩལ་སོགས་ཀྱི་ཞིབ་འཇུག་གི་གྲུབ་འབྲས་རྐུ་འཁྱེར་བྱས་ནས། ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་དང་དཔལ་འབྱོར་གྱི་བདེ་འཇགས་ལ་གནོད་པ་ཚབས་ཆེན་སྐྱེལ་བཞིན་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་རྒྱ་མི་ཤེས་ཡོན་ཅན་དག་ཕྱིར་རྒྱ་ནག་ཏུ་ཡོང་བའི་ཆེད་དུ་ལག་བསྟར་བྱེད་བཞིན་པའི་མི་1000་སྐོང་འགུག་གི་འཆར་གཞི་ཅེས་པ་ཞིག་བཏོན་ཡོད་པ་སོགས་ཀྱི་དམིགས་ཡུལ་ཡང་ཨ་རིའི་ཚན་རིག་ལག་རྩལ་རྐུ་འཁྱེར་བྱ་རྒྱུའི་དམིགས་ཡུལ་ཡིན་པ་སོགས་ལ་བགྲོ་གླེང་ཉན་ཞིབ་བྱས་ཡོད་པ་རེད། ཨ་རིའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་དང་། གྲོས་ཚོགས་འོག་མའི་ཚན་རིག་དང་མཁའ་དབྱིངས་ལག་རྩལ་ལྷན་ཚོགས་ཀྱི་འགན་འཛིན་ལ་མར་སི་མི་སི་ཡིས་ཉམས་ཞིབ་ཚོགས་འདུའི་སྟེང་བརྗོད་རྒྱུར། China, however, has been less than forthright about its methods, which include theft of confidential information and technological secrets. རྒྱ་ནག་གཞུང་ལ་རྒྱུན་རིང་པོར་དམིགས་པའི་དམིགས་ཡུལ་གསལ་བོ་ཞིག་ཡོད་པ་དང་། དེ་ཡང་ཁོ་ཚོས་ཚན་རིག་ལག་རྩལ་གྱི་ཁྱབ་ཁོངས་གལ་ཆེ་བ་ཁག་གི་ནང་དུ་རྒྱལ་སྤྱིའི་གོ་གནས་གཙོ་བོ་དེ་འཛིན་བསམ་གྱི་ཡོད་པ་རེད། ད་ལྟ་རྒྱ་ནག་གིས་འཆར་གཞི་འདི་དག་ལག་བསྟར་བྱེད་ཐབས་མངོན་གསལ་དོད་པོ་ཞིག་མིན་ན་ཡང་། ཁོ་ཚོའི་དམིགས་ཡུལ་ནི་ཨ་རིའི་བཟོ་ཚོང་ཁང་དག་གི་གསང་བའི་གནས་ཚུལ་དང་གསང་བའི་ལག་རྩལ་གྱི་རིགས་རྐུ་འཁྱེར་བྱེད་རྒྱུ་དང་། དྲ་རྒྱ་བརྒྱུད་ནས་གཏོར་བརླག་བྱ་རྒྱུ་སོགས་གསང་ཉུལ་གྱི་ཐབས་ལམ་མང་པོ་བརྒྱུད་ནས་ང་ཚོའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བཞིན་པ་མ་ཟད། ཁོ་ཚོས་མངོན་གསལ་མེད་པའི་སྒོ་ནས་གསང་ཉུལ་བ་མངགས་ཏེ། ང་ཚོས་ཞིབ་འཇུག་དོན་གཉེར་བྱེད་བཞིན་པའི་སློབ་ཆེན་ཁག་གི་ཚན་རིག་ཞིབ་འཇུག་གི་གྲུབ་འབྲས་དག་རྐུ་འཁྱེར་བྱེད་ཀྱི་ཡོད་པ་རེད་ཅེས་བརྗོད་འདུག་པ་དང་། One agenda item stated that Duke University professor David Smith, quote, will discuss how, without his knowledge, a Chinese national. གཞན་ཡང་ཉམས་ཞིབ་པ་དང་རྩོམ་པ་པོ་ཌེ་ནོ་གོལ་ཌིན་གྱིས་བརྗོད་ན། ཁོས་ཤེས་གསལ་ལ་སྤྱི་ལོ་2000་ལོའི་ཚུན་ལ་ཉུང་མཐའ་ཡང་རྒྱ་ནག་ནས་ཨ་རིར་ཡོང་ཡོད་པའི་སློབ་ཕྲུག་30་ལྷག་ལ་དཔལ་འབྱོར་གྱི་གསང་ཉུལ་བ་དང་ཚོང་ལས་ཀྱི་གསང་བ་རྐུ་འཁྱེར་བྱས་པའི་ཉེས་མིང་གི་འོག་ཨ་རིའི་ཁྲིམས་ཁང་ཁག་ལ་ཁྲིམས་གཏུག་བྱས་ཡོད་ཅིང་། སློབ་མ་དེ་དག་ལས་སྐོར་ཅིག་ཨ་རིའི་སློབ་ཆེན་སྐད་གྲགས་ཅན་ཧར་ཝར་ཌི་དང་སི་ཊན་ཧྥོར་ཌི། ཁོ་ལོམ་བི་ཡ་བཅས་ནས་ཡིན་པར་བཤད་འདུག་གཞན་ཡང་ཐེངས་འདིའི་ཉན་ཞིབ་ཚོགས་འདུའི་ཐོག་རྒྱ་ནག་གཞུང་གིས་ཨ་རིར་ཡོད་པའི་ཁུང་ཙི་སློབ་གླིང་དག་བརྒྱུད་ནས་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་རྒྱ་བསྐྱེད་དེ། ཨ་རིའི་མ་འོངས་པའི་དབུ་ཁྲིད་གསར་བ་དག་ལ་ཤུགས་རྐྱེན་སྤྲོད་ཐབས་བྱེད་ཀྱི་ཡོད་པ་མ་ཟད། ཨ་རིའི་སློབ་ཆེན་དག་ལ་དངུལ་འབོར་ཆེན་བཏང་ནས་གསང་བའི་གནས་ཚུལ་བསྡུ་ལེན་བྱ་ས་འཛུགས་ཐབས་བྱས་ཡོད་པའི་སྐོར་སོགས་ལ་བགྲོ་གླེང་བྱས་ཡོད་པ་རེད། འཛམ་བུ་གླིང་འདིའི་སྟེང་གི་གངས་རི་མཐོ་ཤོས་བོད་ཀྱི་ཇོ་མོ་གླང་མའི་རི་རྩེར་ཐེངས་མང་ཤོས་འཛེགས་མཁན་དེ་ཤར་པ་ཀ་མེ་རི་ཏ་ལགས་གནང་རྩིས་ཡོད་པའི་སྐོར། བོད་དང་བལ་ཡུལ་གྱི་ས་མཚམས་ཀྱི་གནས་ཚུལ་གསར་ཤོས་ཤིག་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཤར་པ་ཀ་མེ་རི་ཏ་ལགས་ནི་ཇོ་མོ་གླང་མ་སོགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་གངས་རི་མཐོ་ཤོས་ཁག་འཛེག་མཁན་གྱི་ཕྱི་རྒྱལ་རི་འཛེག་པ་ཚོར་ལམ་སྣེ་བྱེད་མཁན་ཞིག་ཡིན་པ་དང་། ད་བར་ཁོང་གིས་ཇོ་མོ་གླང་མའི་རི་རྩེར་ཐེངས་22་འཛེགས་ཟིན་ཡོད་པས། གལ་ཏེ་ད་ལོ་ཁོང་གིས་འཛམ་གླིང་ཐོག་གི་རི་བོ་མཐོ་ཤོས་དེར་བསྐྱར་དུ་ཐེངས་གཅིག་འཛེག་ཐུབ་ཚེ། ཤར་པ་ཀ་མེ་རི་ཏ་ལགས་ནི་འཛམ་གླིང་ཐོག་ཇོ་མོ་གླང་མའི་རི་རྩེར་ཐེངས་མང་ཤོས་འཛེག་མཁན་གྱི་མི་དེ་ཆགས་རྒྱུ་ཡིན་པ་རེད། म चाहिँ एकैचोटि चढिसक्यो होइन, for 2017। ཤར་པ་ཀ་མེ་རི་ཏ་ལགས་ཀྱིས། ན་ནིང་ལོར་ངས་ཇོ་མོ་གླང་མའི་རི་རྩེར་ཐེངས་22་པ་དེ་འཛེགས་ཟིན་ཡོད་པས། ད་ལོ་བསྐྱར་དུ་ཇོ་མོ་གླང་མའི་རི་རྩེར་སླེབས་ཐུབ་ན། འཛམ་གླིང་ཐོག་ཇོ་མོ་གླང་མར་ཐེངས་མང་ཤོས་འཛེགས་པའི་ཟིན་ཐོ་གསར་པ་ཞིག་བཀོད་ཐུབ་རྒྱུ་ཡིན་པས། དེར་ངའི་ནང་མི་ཚང་མས་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་འདུག་ཅེས་གསུངས་འདུག། ཤར་པ་ཀ་མེ་རི་ཏ་ལགས་ཀྱི་པ་ཕ་ནི་དེ་སྔ་1950་ང་གྲངས་ནས་འགོ་བཙུགས་ཏེ། ཕྱི་རྒྱལ་གྱི་རི་འཛེག་པར་རོགས་རམ་བྱས་ཏེ། ཇོ་མོ་གླང་མའི་གངས་རིའི་རྩེ་ལ་ཐེངས་ཁ་ཤས་འཛེགས་མྱོང་ཡོད་པ་ཞིག་ཡིན་པ་དང་། ཡང་ཁོང་གི་ཁྱིམ་ཚང་ནང་གི་སྐྱེས་པ་མང་ཆེ་བ་ནི་རི་འཛེག་རུ་ཁག་ལ་ལམ་སྣེ་བྱེད་མཁན་གྱི་ལས་ཀ་བྱེད་ཀྱི་ཡོད་པ་རེད། ད་ལོའི་རི་འཛེག་དེའི་ཆེད་དུ་ཤར་པ་ཀ་མེ་རི་ཏ་ལགས་ཀྱིས་དེང་སྐབས་བལ་ཡུལ་གྱི་རྒྱལ་སའི་ཁྲོམ་གཞུང་དུ་དགོས་མཁོའི་ཉོ་ཆ་ཁག་བརྒྱབ་ནས་གྲ་སྒྲིག་བྱེད་བཞིན་ཡོད་པ་མ་ཟད། ཡང་དགོན་པ་ཁག་ལ་ཕྱིན་ནས་མཆོད་འབུལ་སོགས་བྱས་ཏེ། ད་ལོ་བསྐྱར་དུ་བར་ཆད་མེད་པར་ཇོ་མོ་གླང་མའི་རྩེ་ལ་སླེབས་ཐུབ་པའི་བློ་སྨོན་བྱེད་ཀྱི་ཡོད་པ་རེད། अहिले अब मेरो चाहिँ मेन्टली र जिउ हेल्थमा मलाई केही प्रब्लम छैन होइन, मेरो एकदम फिट छ। ད་ལྟའི་ཆ་ལ་ངའི་ལུས་པོ་དང་སེམས་གཉིས་ཀར་དཀའ་ངལ་གང་ཡང་མེད། ལོ་ལྟར་ཇོ་མོ་གླང་མ་མ་ཡིན་པའི་གངས་རི་གཞན་ཁག་ཅིག་འཛེག་པར་འགྲོ་གི་ཡོད་པས། ད་ལོ་བསྐྱར་དུ་རི་འཛེག་བྱས་ཏེ། འཛམ་གླིང་ཐོག་ཇོ་མོ་གླང་མའི་རིའི་རྩེར་ཐེངས་མང་ཤོས་འཛེག་མཁན་གྱི་མི་དེ་ཆགས་རྒྱུར་དཀའ་ངལ་གང་ཡང་ཡོང་གི་མ་རེད་བསམ་གྱི་འདུག་ཅེས་བརྗོད་འདུག། ཤར་པ་ཀ་མེ་རི་ཏ་ལགས་ཀྱིས་ཡང་ཇོ་མོ་གླང་མ་མ་ཡིན་པའི་གངས་རི་K2་དང་། ཇོ་བོ་དབུ་ཡ། ལྷོ་རྩེ་སོགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་གངས་རི་མཐོ་ཤོས་མང་པོ་ཞིག་འཛེགས་མྱོང་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། གཟའ་འཁོར་འདིའི་བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་བཅར་འདྲི་ཞུ་གི་ཡིན། རྒྱ་ནག་གིས་ཨ་རིའི་ཚོང་ཟོག་ལ་སྒོ་ཁྲལ་གཅོག་རྒྱུ་ཞིག་གཟའ་འཁོར་འདིར་བརྗོད་པ་དེ་ནི། རྒྱ་ནག་གི་དོན་དག་གི་ད་ལྟའི་དགོས་མཁོ་ལ་གཞིགས་ནས་བྱས་པ་མ་གཏོགས། ཨ་རི་ལ་ཆག་ཡང་མིན་པས། གལ་ཏེ་ཨ་རིས་རྒྱ་ནག་ལ་ཚོང་ལས་ཀྱི་ནང་ལ་འགལ་ཟླ་ཇེ་ཆེར་བཏང་ན། རྒྱ་མིས་འགོར་འགྱངས་མེད་པར་ལན་པ་སློག་རྒྱུ་ཞིག་ཁ་ས་རྒྱ་མིའི་ཚོང་ལས་ལྷན་ཁང་གི་མགྲིན་ཚབ་པ་གའོ་ཧྥན་གྱིས་སྡིགས་ར་བསྐུལ་སོང་། འདས་པའི་གཟའ་སྤེན་པར་སི་རི་ཡའི་དམག་འཐབ་ཀྱི་ནང་ལ་དུག་གི་རྫས་རླངས་མཚོན་ཆའི་ཚུལ་ལ་བེད་སྤྱོད་བྱུང་བ་གནས་ཚུལ་བྱུང་སའི་གྲོང་རྡལ་ཌུ་མ་ནི་ཡོངས་སུ་ཨུ་རུ་སུས་རང་གི་སྟངས་འཛིན་གྱི་འོག་ཏུ་བསྡུས་ཚར་བ་ཞིག་ཁ་ས་བརྗོད་སོང་། དུག་མཚོན་ཆའི་ཚུལ་ལ་བེད་སྤྱོད་བྱུང་ལུགས་དེར་ཁ་གཏད་གནང་དོན་གྱི་ཐད་ཨ་རིའི་སྲིད་འཛིན་གྱིས་མཐའ་མའི་ཐག་གཅོད་ཅི་འདྲ་གནང་མིན་ད་ལྟ་ཡོངས་གྲགས་ལ་གསལ་ཁ་མེད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ལ་སྲིད་འཛིན་ཁྲོམ་གྱིས་མིང་འདོན་གནང་པ་སྐུ་ཞབས་མའིག་ཕོམ་པེ་ལ་ཁ་ས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམ་པས་དྲི་ཞིབ་གནང་ཡོད་པ་དང་། གྲོས་ཚོགས་ཀྱིས་རྒྱབ་སྐྱོར་གནང་མིན་དེ་ཕྱི་ཚེས་23་ཙམ་ལ་ཐུགས་ཐག་བཅད་གནང་རྒྱུའི་འཆར་གཞི་ཞིག་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཕོལ་རཱ་ཡན་འདི་ལོའི་ཕྱི་ཟླ་11་གི་ནང་དུ་ཨ་རིའི་རྒྱལ་ཡོངས་འོས་བསྡུ་སླར་ཡང་ཚོགས་དུས་འོས་མིར་མཉམ་ཞུགས་མ་གནང་བར་ལས་གཡོལ་ལ་ཕེབས་མཁན་ཞིག་ཡིན་པ་གཟའ་འཁོར་འདིར་གསལ་བསྒྲགས་གནང་སོང་། ཨ་རི་དང་ལྷོ་ཀོ་རི་ཡའི་ལོ་རེའི་ཟུང་འབྲེལ་གྱི་དམག་རྩེད་དེ་ད་ལྟ་བསྐྱངས་གནང་བཞིན་པ་ཞིག་ཡིན་ཀྱང་། དེ་སྔ་དང་མི་འདྲ་བར་ད་ལོ་གྲོས་མོལ་གྱི་ལས་འཆར་གྱི་གོང་ཚུལ་འདིར་དམག་ཚོའི་སྟོབས་ཤུགས་ཀྱི་རྔམ་སྟོན་གང་ཉུང་ཉུང་གནང་འདུག VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་འཛམ་གླིང་དང་བོད་ཀྱི་གསར་འགྱུར་འབུལ་དོན་ལ་དམིགས་ནས་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America་བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཝ་ཤིང་ཊོན་ནས་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པ་གི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་སུ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་རྣམ་པ་ཚོར་ཐོག་མ་ངོ་སྤྲོད་ཞུ་རྒྱུ་དེ་ཡིན་ན་དགྲ་བཅོམ་པ་ཟེར་བ་གི་འཕྲུལ་རིག་ལག་རྩལ་ཁང་ཞིག་ཡིན། འཕྲུལ་རིག་ལག་རྩལ་ཁང་འདི་ནི་རྒྱ་གར་ལྷོ་ཕྱོགས་སུ་ཡོད་པ་གི་བོད་ཀྱི་ན་གཞོན་ཁག་ཅིག་གིས་བཙུགས་པ་ཞིག་རེད་ལ། ཡང་དགྲ་བཅོམ་པ་ཞེས་པ་གི་དྲ་ཚིགས་སུ་བལྟས་ཏེ་ང་ཚོས་དགྲ་བཅོམ་པ་བརྡ་འཕྲིན་ལག་རྩལ་ཁང་གིས་བརྡ་འཕྲིན་དང་འབྲེལ་བ་ཡོད་པ་གི་ཕྱོགས་ལས་ཅི་ཞིག་གནང་བཞིན་པ་ལ་མཉམ་དུ་ལྟ་ཆོག་དབྱིན་ཡིག་གི་ནང་དགྲ་བཅོམ་པ.com་ཞེས་པ་འདི་ལས་ཤེས་གསལ་ལྟར་ན། ཁོ་ཚོས་གཙོ་བོ་ང་ཚོའི་ཁ་པར་དཔེར་ན་ཀུ་ཤུ་མ་ལག་ཡིན་པ་དང་ཨན་ཌྲོ་ཡིཌ་བཅས་ཀྱི་ནང་དུ་སྐོར་ཆས་གསར་བ་app་ཞེས་པ་དེ་བཟོ་བཞིན་པ་དང་། ཡང་དྲ་ཚིགས་གསར་བཟོ་དང་ཐད་གཏོང་རམ་འདེགས་ཀྱི་བརྡ་འཕྲིན་ལག་རྩལ་ཁང་ཞིག་རེད་འདུག་འདི་ནི་ལྷོ་ཕྱོགས་སུ་ཡོད་པའི་བོད་ཀྱི་ན་གཞོན་བཞི་ཡིས་གསར་འཛུགས་གནང་བ་དང་། ད་ལྟ་བརྡ་འཕྲིན་བཟོ་ལས་ལག་རྩལ་ཁང་གི་རྣམ་པས་ཕྱག་ལས་གཉེར་བཞིན་འདུག་གལ་ཏེ་ཁྱེད་ལ་སྐོར་ཆས་དང་དྲ་ཚིགས་དགོས་མཁོ་ཡོད་ཚེ། དགྲ་བཅོམ་པ་དྲ་ཚིགས་འདིའི་ནང་དུ་འབྲེལ་བ་བྱེད་ས་སོགས་འདུག་ཉེ་ཆར་བོད་ཀྱི་རྩོམ་པ་པོ་ནག་པོ་སྐལ་བཟང་ལགས་སྐུ་གྲོངས་སོང་བ་དེ་གནས་ཚུལ་གསར་བ་ཞིག་མ་རེད་དེ། ནག་པོ་སྐལ་བཟང་ལགས་སྐུ་གྲོངས་པའི་རྗེས་སུ་བོད་ཀྱི་དྲ་ལམ་དུ་མི་ཧ་ཅང་མང་པོ་ཞིག་གིས་ཁོང་གི་བརྩམས་སྒྲུང་རྣམས་ལ་བརྟེན་ནས་འཚར་ལོངས་བྱུང་ཚུལ་དང་། ཁོང་གིས་བོད་ཀྱི་རྩོམ་རིག་གི་ཐོག་ལ་ཕྱག་རྗེས་མི་དམན་པ་བཞག་ཡོད་ཚུལ་ལ་སོགས་པ་རྒྱུ་མཚན་བཤད་དེ། ཁོང་ལ་དྲ་ལམ་དུ་མྱ་ངན་བྱེད་མཁན་མང་པོ་བྱུང་སོང་། དེས་ན་ང་ཚོས་ཀྱང་དྲ་ལམ་གྱི་མི་ཚོས་མྱ་ངན་བྱེད་ས་གི་ནག་པོ་སྐལ་བཟང་ལགས་སུ་ཡིན་མིན་ལ་མཉམ་དུ་ལྟ། བོད་ཡིག་གི་ནང་དུ་དྲག་རྩལ་བརྩམས་སྒྲུང་སྐད་གྲགས་ཅན་ཀླུ་འབུམ་མི་དགོ་དང་འདྲེ་སྒྲུང་བྲེ་ཤ་ལངས་པའི་མཚར་གཏམ། དམྱལ་ཟངས་ནང་ན་ཀུ་རེ་མེད་བཅས་ཀྱི་རྩོམ་པ་པོ་ནག་པོ་སྐལ་བཟང་གི་བརྩམས་སྒྲུང་ཁག་གིས་བོད་མི་ཚོ་ལ་བག་ཆགས་ཆེན་པོ་བཞག་ཡོད་ལ། རྒྱ་ཡིག་ཐོག་ཏུ་ཡང་བོད་ཀྱི་རིགས་རྒྱུད་དང་བྱུང་བ་ལ་སོགས་པ་བྲིས་མྱོང་། ཐེངས་འདིར་རྩོམ་པ་པོ་ནག་པོ་སྐལ་བཟང་ལགས་འདས་གྲོངས་སུ་ཕྱིན་པ་ལ་མཆོད་མེ་བོད་ཀྱི་རྩོམ་རིག་དྲ་བ་དང་བཙན་པོ་དྲ་བ། ཁ་བརྡ་དྲ་བ་སོགས་བོད་ཕྱི་ནང་གཉིས་ཀྱི་བོད་ཡིག་གི་དྲ་ཚིགས་སུ་རྩོམ་པ་པོ་དམ་པ་དེ་ཉིད་ཀྱི་མི་ཚེའི་ལོ་རྒྱུས་དང་བརྩམས་ཆོས་སོགས་བཀོད་ནས་མྱ་ངན་དང་རྗེས་དྲན་ཞུས་སོང་། རྒྱ་གར་ལྷོ་ཕྱོགས་སུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་ཉི་མ་ཁ་ཤས་ཀྱི་སྔོན་མཇུག་བསྒྲིལ་བ་དང་། ཡང་ལྷོ་ཕྱོགས་བོད་མི་བཞིའི་ཕྱོགས་ནས་མོན་གྷོ་གཞིས་སྒར་གྱི་རྐང་རྩེད་སྤོ་ལོ་རུ་ཁག་ལ་མཐའ་མ་གསེར་གྱི་གཟེངས་རྟགས་ཐོབ་ཡོད་པ་སོགས་གནས་ཚུལ་གསར་བ་མ་རེད་དེ། རྐང་རྩེད་སྤོ་ལོ་འགྲན་བསྡུར་གྱི་གོ་རིམ་ཧྲིལ་བོ་དྲ་ལམ་དུ་ཐད་གཏོང་བྱས་ཡོད་པ་དང་། ཡང་ལྟ་མཁན་ཡིན་ན་ཡང་མང་པོ་བྱུང་སོང་། ཕ་ཡུལ་དྲ་ཚིགས་དངོས་སུ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འབྲེལ་ཐག་ཅིག་ཡོད་པ་དེ་བརྒྱུད་པ་དང་། ཡང་ན་YouTube་དྲ་བརྙན་དང་ཐུབ་པ། GCMGC་བརྒྱུད་དེ་ཉི་མ་10འི་རིང་གི་ཐད་གཏོང་རྣམས་བཏང་སོང་། དྲ་ལམ་དུ་ཐད་གཏོང་ལ་ལྟ་ཞོར་དུ་ཡིག་ཐོག་ནས་ལྟ་མཁན་ཚོས་དྲ་ལམ་ནས་གླེང་མོལ་བྱེད་ཆོག་པ་དང་། ལྟད་མོ་དང་མཉམ་དུ་རང་གི་ཚོར་བ་དང་མཐོང་སྣང་བཤད་པ་སོགས། ཧ་ལམ་མི་མང་པོ་ཅིག་མཉམ་དུ་ས་གནས་གཅིག་ལ་འཛོམས་ཏེ་རྩེད་མོ་ལ་ལྟ་བཞིན་པ་ལྟ་བུའི་ཚོར་བ་སྤྲོད་ཀྱི་ཡོད་པ་ཡང་བཤད་མཁན་འདུག་ཐད་གཏོང་སྐབས་སུ་ལྟ་མཁན་མི་1000་ལས་བརྒལ་བ་རེ་ཡོད་ལ། ཡང་ཐད་གཏོང་ཚར་རྗེས་སུ་བསྐྱར་དུ་ལྟ་མཁན་དེ་ལས་མང་བ་ཡོད་པ་བཤད་ཀྱི་འདུག་པར་འདི་དག་ནི་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་གྱི་སྐབས་སུ་པར་བ་ཚོས་རྩེད་མོ་མགོ་ནས་མཇུག་བར་དུ་བརྙན་པར་ཐད་གཏོང་གི་ལས་ཀར་ཞུགས་པའི་ཟུར་ཞིག་རེད་འདུག་ རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་ལོ་གསུམ་གྱི་གོང་ཙམ་ནས་གཞི་ནས་དྲ་ལམ་དུ་ཐད་གཏོང་བྱ་རྒྱུའི་འགོ་བརྩམས་པ་རེད་འདུག་དེ་ཡང་བོད་ཀྱི་རྩེད་རིགས་ཚོགས་ཆུང་དང་ཕ་ཡུལ་གསར་ཁང་མཉམ་ལས་ཀྱི་ཐོག་ནས་ལོ་རེའི་རྐང་རྩེད་སྤོ་ལོ་འགྲན་བསྡུར་རྣམས་དྲ་ལམ་དུ་ཐད་གཏོང་བྱེད་བཞིན་པ་རེད་འདུག་སྐལ་བཟང་རིན་ཆེན་ལགས་ཡིན་ན་ཐད་གཏོང་གོ་རིམ་ཧྲིལ་བོ་ལ་དོ་དམ་བྱེད་མཁན་དང་ཡང་ཕ་ཡུལ་དྲ་ཚིགས་ཀྱི་རྩོམ་སྒྲིག་པ་རེད། ངས་ཁོང་ལ་ད་ལོའི་ཐད་གཏོང་སྐབས་ཀྱི་བརྒྱུད་རིམ་གྱི་སྐོར་ནས་བཀའ་འདྲི་ཞུས་ཡོད། ང་ཚོ་མང་ཚོགས་འགོ་བཙུགས་དུས་ཙམ་པ་ལ་དཀྱིལ་ལ་ཡ་འགག་འགྲོ་ཡ་དེ་འདྲ་ཡོད་རེད་བ། ཆད་འགྲོ་ནས་དྲ་རྒྱའི་དཀའ་ངལ་ད་དེ་འདྲ་འཕྲད་ཀྱི་ཡོད་རེད་བ། ད་ད་ལོ་བཅས་དེ་འདྲའི་དཀའ་ངལ་ཁྱོན་ནས་འཕྲད་ཡོད་མ་རེད། ཐད་ཀར་དྲ་རྒྱའི་གི་མཐུན་རྐྱེན་སྦྱོར་ད་དེ་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་ཨེར་ཇལ་དི་ཡོད་རེད་བ། ཁོ་རང་ཚོས་ཀྱི་རིན་མེད་ཐོག་ནས་སྦྱིན་བདག་གནང་བ་རེད། ཁོ་རང་ཚོས་ཀྱི་དེ་དྲ་རྒྱ་གི་མཐུན་རྐྱེན་ཤུགས་ཆེན་པོ་ཞིག་གནང་ཤག་འདི་བེད་སྤྱོད་བཏང་ད་ལྟ་ང་དེ་སྐད་ཆ་བཤད་བསྡད་ཡོད་རེད། ད་ལྟ་དཀའ་ངལ་ཆེ་ཤོས་དེ་གཅིག་འདི་རེད་ཤག་ང་ཚོ་སྟོན་དུས་ཙམ་པ་ནམ་རྒྱུན་ད་ཅིག་སོ་སོའི་གློག་ཀླད་ཡིན་ནའི་རེད། ལག་ཐོག་ཁ་པར་ནང་ལྟ་མཁན་འདི་གས་དེ་སྤོ་ལོ་ལྟ་དུས་ག་རེ་དགོས་ཀྱི་ཡོད་ཟེར་ན་ལྟད་མོ་ཁོ་རང་སྤོ་ལོ་རྩེ་བ་དེ་མ་ཡིན་པ་དེའི་སྒང་གི་རྩེད་མོ་རྩེ་ཚར་ནས་དུས་ཚོད་ག་ཚོད་ཕྱིན་ཡིན་མེད། སྤོ་ལོ་སུ་གིས་སུ་ལ་ག་ཚོད་བླུགས་ཡོད་མེད། སུ་ལ་ཅིག་ག་ལབ་དགོས་རེད། རྩེད་མོ་ཡག་པོ་མ་རྩེ་བའི་གི་ཉེས་པ་བཏང་གི་འདུག་བ། ཁོང་ཚོ་ཤོག་གུ་སེར་པོ་སྟོན་དམར་པོ་སྟོན་བྱས་འདི་སུ་ལ་རག་ཡིན་མེད། དེ་གས་ཆ་ཚང་ཕ་གིར་ཐད་སྲིང་བྱས་པའི་སྐབས་ལ་སྟོན་ཐུབ་པ་དགོས་ཀྱི་ཡོད་རེད། ད་དེ་སྟོན་ཐུབ་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་དེ་སྟོན་ཡ་ལ་ཡང་མཐུན་རྐྱེན་མང་པོ་ཞིག་དགོས་འདུག་དེ་ལ་ཡང་ནི་འགྲོ་སོང་འགྲོ་གི་འདུག་ད་ད་ལྟ་ང་ཚོ་ཐེབས་ཆག་ཅིག་སྔོན་མ་ང་ཚོ་དང་པོ་འགོ་བཙུགས་པའི་སྐབས་ལ་སྒང་དེ་དུས་ཚོད་དེ་ཡོད་མ་རེད། སྤོ་ལོ་སུ་དང་སུ་རྩེ་གི་ཡོད་པ་དེ་སྟོན་ཐུབ་ཀྱི་ཡོད་མ་རེད། ཨ་ནི་སུས་སུ་ལ་བླུགས་པ་སྟོན་ཐུབ་ཀྱི་ཡོད་མ་རེད། ད་རྩེད་མོ་རྩེ་བ་ཙམ་མ་གཏོགས། ད་ད་ལྟའི་ཆ་ལ་རྩེད་མོ་རྩེ་མཁན་རུ་ཁག་གཉིས་དེ་གི་མིང་། རུ་ཁག་གཉིས་དེ་གི་སྒང་ལ་ཡ་སྟོད་ཐུང་ག་རེ་གོན་མིན་དེ་ཚོན་ཁྲ། ཨ་ནི་དུས་ཚོད་དེ་གས་སྟོན་ཐུབ་ཀྱི་ཡོད་རེད། ངས་ལྟ་མཁན་རྦད་རྦད་མང་རུ་ཕྱིན་ཤག་ད་ད་རེས་ཁ་སང་ལག་ཐོག་ཁ་པར་དང་དེ་འདྲ་ཚང་མ་ལ་ཡོད་རེད་བ། བྱས་ཙང་ལག་ཐོག་ཁ་པར་བརྒྱུད་ནས་ཨ་ནི་ག་རེ་ཟ་ད་ལྟ་དེ་སྦེང་ལོར་རྟེན་གཞི་བྱས་པའི་ཡང་དགྲ་བཅོམ་པ་ད་ལྟ་མཉེན་ཆས་བཟོ་མཁན་འདུག་བ། ལག་ཐོག་ཁ་པར་ཆེད་དུ་མཉེན་ཆས་བཟོ་མཁན་ཁོང་ཚོས་ཀྱི་སྤོ་ལོ་རྩེ་གི་རྩེ་གི་ལ་ཡ་ཨ་ནི་སྤོ་ལོ་བླུག་མཁན་སུ་ཡིན་པ་དང་ཨ་ནི་ཅིག་སྤོ་ལོ་རྩེ་མཁན་གཅིག་ལ་ཡ་ད་ལྟ་ཤོག་གུ་སེར་པོ་དང་དམར་པོ་དེ་འདྲ་སྟོན་ཡ་ཞིག་འདུག་བ། དེ་སུ་ལ་རག་ཡིན་མེད། ད་ལྟ་ང་ནམ་རྒྱུན་ནས་རྒྱལ་སྤྱིའི་ནང་ལོགས་ལ་རྩེད་མོ་རྩེ་དུས་ཙམ་པ་འགྲོ་སྟངས་ཡོད་རེད་བ། དེ་གའི་ཆ་ཚང་ཁོ་རང་ཚོ་གི་ལས་བྱེད་ཐང་བཞག་བྱས་ནས་དེའི་ཞོར་ལ་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཅིག་ད་མཐུན་རྐྱེན་གྱི་ཆ་ནས་རེད། གང་ལྟར་ལྟད་མོ་ལྟ་མཁན་གྱི་ཆ་ནས་རེད། ཞེ་པོ་ཅིག་གི་ཡར་རྒྱས་ཕྱིན་ཡོད་རེད། ཨ་ནི་ལྟ་མཁན་མང་པོ་ཞེ་དྲག་འདུག་ཨ་ནི་ཅིག་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་ཀྱི་རྩེད་འགྲན་འདི་ཨ་ནི་རྦད་སྔར་ལས་ལྷག་པ་གི་ག་ལབ་དགོས་རེད། སྙན་གྲགས་ཆེ་རུ་འགྲོ་ཅིག་ཕྱིན་ཤག་ཡང་སྐལ་བཟང་རིན་ཆེན་ལགས་ཀྱིས་མ་འོངས་པ་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོ་འགྲན་བསྡུར་གྱི་ཐད་གཏོང་སྐབས་སུ་ཆ་རྐྱེན་དང་གནས་སྟངས་གང་དག་ཡར་རྒྱས་འགྲོ་དགོས་པའི་སྐོར་ནས་ཀྱང་བསམ་ཚུལ་འདི་ལྟར་གསུངས་བྱུང་། ད་འདི་ཐད་ཀར་རྒྱང་སྲིང་བྱེད་དུས་ཙམ་པ་ལ་ཡ་ཨ་ནི་ནམ་རྒྱུན་ད་འཛམ་བུ་གླིང་རྒྱལ་སྤྱིའི་ནང་ལོགས་རྩེ་དུས་ཙམ་པ་ལ་ད་པར་ཆས་30་ལས་ལྷག་དེ་འདྲ་ཡོད་རེད། པར་ཆས་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ནས་ད་པར་རྒྱག་མཁན་མང་པོ་ད་མི་ཕལ་ཆེར་ངས་ཐུག་ཚོད་དཔག་བྱས་པ་ནི་མི་50 60་གི་ད་ལས་ཀ་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་པར་ཆས་གསུམ་མ་ཞིག་ཡོད་མ་རེད། དེ་པར་ཆས་གསུམ་དེ་གི་ད་ཐང་ཆེན་པོ་འདི་ཁྱབ་དགོས་ཀྱི་ཡོད་རེད། ད་སྤོ་ལོ་འདི་ད་ག་པར་འགྲོ་གི་ཡོད་མེད་ཤེས་ཀྱི་མ་རེད་བ། ད་འདི་ཚོད་དཔག་བྱས་བྱས་གང་ལྟར་ལྟད་མོ་ལྟ་མཁན་ལ་ཡ་སྤོ་ལོ་འདི་ད་རྩེད་མོའི་གི་ད་དབྱིངས་འདྲ་བོ་ཅིག་རེད། འདི་མ་བརླག་པའི་ཐོག་ནས་བསྟན་དགོས་ཀྱི་ཡོད་རེད་བ། དེ་གི་ད་ང་ཚོ་དཀའ་ངལ་འཕྲད་དེ་ད་པར་ཆས་མང་པོ་ཡོད་ན་ཨ་ནི་ང་ཚོའི་ལས་ཀ་འདི་དཔེ་ལས་སླ་རུ་འགྲོ་གི་ཡོད་རེད། སྔོན་མ་ཡིན་ན་ད་སྤོ་ལོ་རྩེ་ས་ག་པར་རྩེ་གི་ཡོད་ན་དེ་ལ་རྩེ་བ་མ་གཏོགས་ཅིག་དྲ་རྒྱ་ཐོག་ལ་མཐོང་གི་ཡོད་མ་རེད་བ། དེ་མཐོང་གི་མེད་དུས་ཙམ་པ་ལ་ཡ་རྩེད་མོ་རྩེ་མཁན་ཡིན་ནའི་ཅིག་མདུན་ལ་པར་ཆས་འཁྱེར་ཕྱིན་པ་ཡིན་ན་ཁོ་རང་ཚོ་ངོ་ཚ་ཡ་དེ་འདྲ་ཡོང་གི་འདུག་བ། ད་དེང་སང་ད་ཅིག་མཉེན་ཆས་ནང་ལ་ཐོན་གྱི་ཡོད་རེད། དྲ་རྒྱའི་ཐོག་ལ་ཐོན་གྱི་ཡོད་རེད། ད་ངོ་དེབ་ད་ཅིག་མང་པོ་ཅིག་ནང་ཐོན་གྱི་ཡོད་རེད་བ། དེ་ཐོན་གྱི་དུས་ཙམ་པ་ཁོ་རང་ཚོ་ཡིན་ནའི་ད་དེང་སང་པར་བརྒྱབ་པ་ཡིན་ན་དགའ་པོའི་ངང་ནས་ཚུར་ཐོན་ཡོང་བྱས། ཅིག་སྤོ་ལོ་རྩེད་མཁན་གྱི་པར་བརྒྱབ་དུས་ཙམ་པ་ཁོ་རང་ཚོ་ལངས་སྟངས་དང་དེ་གའི་ཆ་ཚང་རྒྱལ་སྤྱིའི་རྩེད་འགྲན་པ་ག་རེ་བྱེད་པ་ཆ་ཚང་ཁོ་ཚོས་བྱེད་ཀྱི་འདུག་ཨ་ནི་མདུན་ལ་པར་ཆས་འཁྱེར་བྱས་ཕྱིན་པ་ཡིན་ན་ཁོ་རང་ཚོ་ངོ་ཚ་སྣང་དེ་ཁྱོན་ནས་མི་འདུག་བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་སྤོ་ལོ་རྩེད་མཁན་མང་པོ་ཅིག་གི་ཚུར་སྤྱི་ཚོགས་ཀྱི་ཐོན་ཡོང་ཡ་དང་ཨ་ནི་འདི་གི་ད་ཅིག་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་དེ་གའི་མང་པོ་ཅིག་ལ་ཁྱད་པར་འགྲོ་གི་འདུག་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་ནི་རང་རེའི་བཙན་བྱོལ་བོད་མི་ཚོ་ལ་མཚོན་ན་ས་གནས་གང་དུ་རྩེས་ན་དེ་རུ་བོད་མི་ཚོ་མཉམ་འཛོམས་ཀྱིས་རྩེད་རིགས་ཀྱི་ཁྲོད་དུ་སེམས་པ་མཉམ་དུ་གཡེང་ཆོག་པ་མ་ཟད། ཡང་དྲ་ལམ་དུ་ཐད་གཏོང་བྱས་པ་ཡིས་བོད་མི་ཚོ་མཉམ་འཛོམས་དང་མཉམ་རུབ་ཀྱི་ཚོར་བ་ཞིག་སྤྲོད་ཐུབ་ཀྱི་ཡོད་པ་བཤད་མཁན་འདུག་དེ་ལྟར་རུང་ཡང་ཆ་རྐྱེན་དང་ཆེད་ལས་སོགས་གང་གི་ཐད་ནས་རྒྱལ་ཁབ་ཡོད་པ་ཚོ་དང་བསྡུར་ཐབས་མེད་ཀྱང་རིམ་བཞིན་ཡར་རྒྱས་འགྲོ་བཞིན་པ་གི་རྣམ་པ་མངོན་གསལ་དོད་པོ་ཡོད་པ་རེད། གཞན་ཡང་རྐང་རྩེད་སྤོ་ལོ་ཐད་གཏོང་ལ་ཕ་ཡུལ་གསར་ཁང་གིས་སྔ་ཕྱིར་རྐང་འགན་གཙོ་བོ་བཞེས་ཀྱིན་ཡོད་པ་རེད་འདུག་ཞོར་དུ་རྣམ་པ་ཚོ་ལ་ཕ་ཡུལ་གསར་ཁང་འདི་ངོ་སྤྲོད་བྱ་རྒྱུ་ཡིན། ཕ་ཡུལ་ནི་རང་དབང་གི་ཐོག་ནས་བོད་ཀྱི་གནས་ཚུལ་རྣམས་དུས་ཐོག་དུས་ཐོག་ལ་མཁོ་སྤྲོད་བྱེད་པ་གི་དྲ་ཚིགས་གསར་ཁང་ཐོག་མ་གི་གྲས་ཡིན་པ་མ་ཟད། དྲ་ཚིགས་ཁོ་ནའི་ཐོག་ནས་སྤེལ་བའི་མི་སྒེར་བ་གི་རང་དབང་གི་གསར་འགྱུར་དྲ་ཚིགས་རྙིང་ཤོས་ཀྱི་གྲས་ཡིན། གཙོ་བོ་བོད་ཕྱི་ནང་གི་སྐབས་བབ་གནས་ཚུལ་དུས་ཐོག་ལ་དབྱིན་ཡིག་གི་ཐོག་ནས་དྲ་ཚིགས་སུ་སྤེལ་བ་དང་། ཡང་བསམ་ཚུལ་རྩོམ་ཡིག་སྤེལ་ས་དང་དྲ་ལམ་གླེང་མོལ་ཁོར་ཡུག་སོགས་ཀྱང་ཐོག་མ་བསྐྲུན་མཁན་གྱི་ཁོངས་ཀྱི་གསར་ཁང་གཅིག་ཡིན། གོང་ནས་སྐད་ཆ་བཤད་མཁན་སྐལ་བཟང་རིན་ཆེན་ལགས་ནི་ཕ་ཡུལ་གསར་ཁང་བཙུགས་པ་ནས་གསར་འགོད་པ་གནང་བ་དང་། ད་ལྟ་ཕ་ཡུལ་གསར་ཁང་གི་རྩོམ་སྒྲིག་པ་གནང་སྟེ། མི་ལོ་18་ཀྱི་རིང་ལ་ཕ་ཡུལ་གསར་ཁང་དང་མཉམ་དུ་ལས་ཀ་བྱས་འདུག་ དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཉི་མ་ལྷ་ས་ཞེས་སྨན་བླ་སྐྱབས་ཀྱིས་ཚིག་བརྩམས་ཤིང་བཀྲ་ཤིས་ཚེ་བརྟན་གྱིས་དབྱངས་བརྩམས་པ། གཞས་མ་གསར་བ་ཕུན་ཚོགས་སྒྲོལ་མ་ལགས་ཀྱིས་བཏང་བའི་ཉི་མ་ལྷ་ས་ཟེར་བ་གི་གཞས་དེ་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་དོ་སྣང་དང་བསྐྱར་ཞིབ་དགོས་རྒྱུའི་འབོད་སྐུལ་ཞུས་ཡོད་པའི་སྐོར་དང་། ཡང་བོད་ནང་གི་གཏེར་ཁ་སྔོག་འདོན་དང་གཙང་ཆུ་འབག་བཙོག་སོགས་ཁོར་ཡུག་ལ་གཏོར་བཤིག་ཚབས་ཆེ་བའི་གནས་སྟངས་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཐུགས་སྣང་དང་བསྐྱར་ཞིབ་དགོས་པའི་འབོད་སྐུལ་ཞུ་རྒྱུ་སོགས་ཀྱི་འབྲེལ་ཡོད་གནས་ཚུལ་གྱི་སྐོར་ལ་ཡང་། ཐོག་མར་ང་ཚོས་སུད་སི་ནང་ཇི་ནི་ཝ་གི་གྲོང་ཁྱེར་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ད། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཉེ་ཆར་ད་སུད་སི་ནང་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ཕྱག་ལས་མང་པོ་ཞིག་གནང་བྱས། ད་འདས་པའི་ཟླ་བ་གཅིག་ལྷག་ཙམ་ཅིག་ཡིན་པ་ཡོད། མང་པོ་ཅིག་གནང་སོང་། སྐུ་ངོ་ཐོག་མར་དེ་ལ་གསར་འགྱུར་གྱི་ངོས་ནས་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ལ་ཡ། ཨ་ནི་བོད་ཀྱི་གནད་དོན་ཐོག་ལ་བསྐྱར་ཞིབ་གནང་ཡག་གི་འབོད་སྐུལ་ཅིག་ཞུས་ཡོད་པའི་གསར་འགྱུར་ཅིག་ཐོན་སོང་། འདིའི་སྐོར་ངོ་སྤྲོད་དང་པོ་དེ་ཐུང་ཐུང་ཞིག་གནང་རོགས་གནང་ཞུ་ཡིན། ལགས་རེད། པ་སངས་ལགས། ད་དང་པོ་ཐོག་མ་དེ་ཀུན་གླེང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་ཉེ་ཆར་ད་ལྟ་ད་ང་ཚོས་ཟླ་བ་ཁ་ཤས་ཅིག་གི་གོང་ནས་འདུག་ཐབས་ཤེས་བྱས་ནས་ལས་རིམ་མང་པོ་ཞིག་འགྲོ་བཞིན་པ་ཞིག་རེད། བྱས་ཙང་དེའི་ནང་ཚན་ནས་ད་རེས་ད་ལྟ་དེ་ང་ཚོས་ཕྱི་ལོ་2018ཀྱི་ལོ་དེ་རྒྱ་ནག་གི་འགྲོ་བ་མིའི་གི་ཐོབ་ཐང་གི་བསྐྱར་ཞིབ་ཀྱི་ལོ་ཆགས་བསྡད་ཡོད་རེད། ཐེངས་དང་པོ་དེ་2009ལ་བྱས་པ་རེད། གཉིས་པ་དེ་2013རེད། ད་རེས་དེ་ཐེངས་གསུམ་པ། ལོ་བཞིའི་རྗེས་ནས་ཐེངས་རེར་བྱེད་ཀྱི་ཡོད་རེད། བྱས་ཙང་དེའི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་ཀྱི་སྐབས་ལ་ཨ་ནི་ད་སྡེ་ཚན་སོ་སོ་ནས་དཀའ་ངལ་མྱངས་བཞིན་པ་དང་དཀའ་སྡུག་འཕྲད་བཞིན་པ་ཚོ་གི་ཐོག་ནས་ཨ་ནི་བདེ་སྡུག་གི་གནས་ཚུལ་དཀའ་ངལ་གང་ཡོད་པ་དེ་ཚོ་ཚང་མ་ཅིག་ཞིབ་ཆ་བྱས་ནས་ཀྱི་ཕུལ་ཡག་གི་ལམ་སྲོལ་ཞིག་ཡོད་པ་ཡིན་ཙང་། ད་ལོ་ང་ཚོས་འདིའི་ཐོག་ལ་ཡ་ཨ་ནི་བོད་ཀྱི་གནས་སྟངས་དངོས་ཡོད་གནས་ཚུལ་དཔེར་ན་ཆབ་སྲིད་ཀྱི་ཐོག་དཔལ་འབྱོར་གྱི་ཐོག་རིག་གཞུང་གི་སྒང་ད་ནང་བཞིན་ཅིག་འགྲོ་བ་མིའི་གི་ཐོབ་ཐང་ཁོར་ཡུག་ཉམས་ཆག་ལ་སོགས་པ་ད་དཀའ་ངལ་གང་ཡོད་པ་དེ་ཚོ་ཚང་མ་ཅིག་ད་འཁོད་པའི་གི་ཨ་ནི་སྙན་ཞུ་རྒྱས་པ་ཅིག་ནམ་རྒྱུན་ཡིན་ན་ཤོག་ལྷེ་ཁོང་ཚོ་10ཙམ་ལབ་ཀྱི་ཡོད་རེད། འོ་དེ་འདྲས་ཅིག་ཨ་ནི་དུས་ཚོད་དེ་ཕྱི་ཟླ་3པའི་ཚེས་29གོང་ལ་ཕུལ་ཐུབ་ཀྱི་ཡོད་པ་སོང་ཙང་ང་ཚོའི་དུས་བཀག་ནང་ཁུལ་ལ་ཡ་འདི་བྱུང་། ལགས་སོ། སྐུ་ངོས་ངོ་སྤྲོད་གནང་བ་ནང་བཞིན་ད་ད་རེས་སྤྱི་ཟླ་11པའི་ནང་གནང་ཡག་གི་འགྲོ་བ་མིའི་ཐོབ་ཐང་ལ་ཡ་བཀག་སྐྱིལ་བསྐྱར་ཞིབ་ཐེངས་31པ་དེ་ཡིན་ཙང་། དེའི་གོང་ལ་འདི་འདྲའི་ཐོག་ལ་བསྐྱར་ཞིབ་ཐོག་ལ་ཡ་ད་ཡང་བོད་དོན་གྱི་གནས་སྟངས་ཞུ་གཏུག་ཐུབ་པ་དང་གྲུབ་འབྲས་ཐོན་པ་དེ་འདྲ་བྱུང་ཡོད་ན། ད་དེ་ད་ལྟ་ང་ཚོས་མུ་མཐུད་ནས་འགྲོ་བཞིན་པ་རེད་བ། ལ་དེ་རིང་ཉེ་ཆར་གྱི་དཔེར་ན་འགྲོ་བ་མིའི་ཐོབ་ཐང་གི་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་37པ་དེ་ཕྱི་ཟླ་3པའི་ནང་ཚོགས་པ་རེད། བྱས་ཙང་དེའི་སྐབས་ལ་ཡིན་ནའི་སྔ་བར་ཕྱི་གསུམ་གྱི་ཐོག་ལ་ཡང་གནས་སྟངས་གང་ཡིན་པའི་ཐོག་ལ་ང་ཚོས་ཞུ་གཏུག་གི་རིམ་པ་བསྟར་ཆགས་ཕྱིན་ཡོད་རེད། དེ་ནང་བཞིན་གྱི་གཅིག་ཟླ་བ་གསུམ་གསུམ་ལ་ཡང་ཞུ་གཏུག་བྱེད་སའི་གི་རིམ་པ་གཅིག་ཡོད་རེད། ཨ་ནི་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ཡང་ཟུར་ཚོགས་ཀྱི་ཚོགས་འདུ་ཚོགས་ཡ། དེ་ནང་བཞིན་གྱི་ང་ཚོས་ཀྱི་ངག་ཐོག་གི་བདེ་སྡུག་གི་སྐར་མ་གཅིག་དང་ཕྱེད་ཀའི་གི་སྙན་ཞུ་གསལ་བཤད་བྱེད་ཡ། ད་ནང་བཞིན་ཡིག་ཐོག་ལ་ཡང་ཚིག་འབྲུ་1500གི་སྙན་ཞུ་ཡ། ད་དེ་ཚོ་གྲོས་ཚོགས་རང་གི་སྐབས་རང་ལ་ཡང་ང་ཚོས་ གྲུབ་པ་རེད། སྐུ་ངོ་སེང་གེ་ཡིན་ན། སྐུ་ངོ། ལགས་སོ། སྐུ་ངོའི་སྒྲ་འདི་ཏོག་ཙམ་ཆད་འགྲོ་གི། སྐུ་ངོས་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་རེད། ད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པ་འདི་ད་ཟླ་བ་སྔོན་མ་སྤྱི་ཟླ་3པའི་གི་ཚེས་པ་24བར་དུ་ཚོགས་གནང་རྗེས་རྣམ་པ་ཚོས་དེའི་སྐབས་རིང་ལ་ཡ་ད་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་གནང་སོང་། སྤྱི་ཡོངས་ནས་ད་རིང་གི་ཚོགས་ཆེན་འདིའི་ཐོག་ལ་ཡ་བོད་དོན་དྲིལ་བསྒྲགས་ཐོག་ལ་གྲུབ་འབྲས་ད་རྣམ་པ་ཚོས་ཐུགས་ག་ཚོད་རེ་འབད་བརྩོན་གནང་བ་ནང་བཞིན་ཅིག་ཐུགས་བློ་ཁེངས་པ་ཅིག་བྱུང་ཡོད་ན། ཕལ་ཆེར་ཡག་ཐག་ཆོད་ཅིག་བྱུང་སོང་བསམ་གི། ད་ག་རེ་ཟེར་དུས་དེ་རིང་གི་ཚོགས་ཆེན་37པ་འདི་མཉམ་འབྲེལ་རྒྱལ་ཚོགས་རང་གི་ཐོག་ནས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཚོགས་མི་རྒྱལ་ཁབ་193ཐོག་ནས་གལ་ཆེན་པོ་བརྩི་གི་འདུག་ག་རེ་ཟེར་དུས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་གི་ཐོབ་ཐང་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་ནས་ལོ་70འཁོར་གྱི་འདུག་བ་ལ། ལོ་70འཁོར་གྱི་ཡོད་པ་ཡིན་ཙང་དེའི་གི་ལོ་70འཁོར་བའི་གི་ཐོག་ལ་ཡང་ཚང་མས་གནད་འགག་ཆེན་པོ་བྱས་ནས་ད་ལྟ་བར་དུ་ད་ལོ་70ནང་ལ་འགྲོ་བ་མི་གི་ཐོབ་ཐང་ཐོབ་པ་ག་རེ་བྱུང་ཡོད་རེད། ཡར་རྒྱས་ཕྱིན་པ་ག་རེ་བྱུང་ཡོད་རེད། ད་མ་ཕྱིན་པ་དུ་ད་དུང་ལྷག་བསྡད་ཀྱི་ཡོད་པ་ཡིན་ཙང་དེ་ཚོའི་རིགས་ལ་ཡང་ཨ་ནི་ཅིག་ད་བསྐྱར་ཞིབ་བྱེད་དགོས་ཡ་དང་ཨ་ནི་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་གི་མཚོན་པའི་ད་གང་ལྟར་གོ་སྐབས་འདི་གོ་སྐབས་བཟང་པོ་ཞེ་པོ་ཅིག་སོང་ཙང་རྒྱལ་ཁབ་སོ་སོ་གི་ཐོག་ནས་ཚོགས་མི་རྒྱལ་ཁབ་193གི་སྐུ་ཚབ་ཚོའི་ཐོག་ནས་དེ་རིང་གལ་ཆེན་པོ་བརྩི་གི་འདུག་ད་ནང་བཞིན་དེ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གལ་ཆེན་པོ་བརྩི་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་བསལ་ཚོགས་ཆུང་ཁག་གིས་འདིའི་ཐོག་ལ་ཡ་ཞེ་པོ་ཅིག་གི་གལ་ཆེན་པོ་ལ་བརྩི་གི་ཡོད་པ་སོང་ཙང་ང་ཚོས་འདིའི་ཐོག་ལ་ད་དེ་སྔ་ནས་ཀྱི་དཔེར་ན་ང་ཚོས་འདི་ད་ཞུ་གཏུག་གི་ལས་འགུལ་འགོ་བཙུགས་ཡ་རང་ད་རིམ་པ་མང་པོ་བྱས་ནས་འགོ་བཙུགས་པ་རེད། དེ་དཔེར་ན་ཕྱི་ཟླ་9པའི་ནང་ལ་དཔལ་ལྡན་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་མཆོག་དེ་ཕེབས་ཡོད་རེད། ད་ནང་བཞིན་ཕྱི་ཟླ་11ནང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་བཞི་དེ་ཚུར་ཕེབས་ཡོད་རེད། ད་ནང་བཞིན་ཕྱི་ཟླ་དང་པོའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་ཡོད་རེད། གསུམ་པའི་ནང་ལ་ང་ཚོས་ལས་འགུལ་ཆེན་པོ་སྤེལ་ཡོད་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དེ་བ་ཕེབས་ཡོད་རེད། དེ་འདྲས་ཀྱི་ང་ཚོས་ཀྱི་རིམ་པ་མང་པོ་ལྷག་པར་དུ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་གཉིས་ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ལ་སོགས་པ་འདི་ཐེངས་སྔ་རྗེས་ཕེབས་བྱས་ནས་གང་ལྟར་རིམ་པ་བསྟར་ཆགས་བྱས་ནས་ད་ང་ཚོས་ཅིག་མི་ཚེ་མི་ཐུབ་བྱས་ནས་ཀྱི་ཐབས་ཤེས་དེ་ཚོ་གང་ཡོང་ཅི་ཡོང་ཞུས་པ་སོང་ཙང་དེ་ལས་བརྟེན་པ་མིན་འགྲོ། གྲོས་ཚོགས་མ་ཚོགས་ཀྱི་གོང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་37མ་ཚོགས་ཀྱི་གོང་ལ་དཔེར་ན་ཕྱི་ཟླ་2པའི་ཚེས་21གི་ཉིན་ཀ་མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་བསལ་གྱི་ཚོགས་ཆུང་དྲུག་གི་ཐོག་ནས་བོད་ཀྱི་གནས་སྟངས་རེད། ལྷག་པར་དུ་སྐད་ཡིག་སྲུང་སྐྱོབ་ཀྱི་བཀྲ་ཤིས་དབང་ཕྱུག་ཨ་ནི་འཕྲལ་དུ་གློད་གྲོལ་དགོས་ཀྱི་ཡོད་པའི་ཐོག་ལ་ཞེ་དྲག་གི་ཁོང་ཚོས་ཀྱི་བསྒྲགས་གཏམ་ཤུགས་ཆེན་པོ་འདུག་སྤེལ་གནང་ཡོད་རེད། ད་ནང་བཞིན་ཚོགས་འདུ་དངོས་གཞི་ཚོགས་པའི་སྐབས་ལ་ཡ་ཕྱི་ཟླ་3པའི་ཚེས་1གི་ཉིན་ཀ་ཡུ་རོབ་མནའ་མཐུན་རྒྱལ་ཁབ་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་ཞེ་དྲག་གི་ནན་པོ་བྱས་ནས་བཀའ་གནང་སོང་། སྤྱིར་བཏང་གི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཞན་པོ་ཡོད་པ། ལྷག་པར་དུ་ཤིན་ཅང་དང་བོད་ཀྱི་ནང་ལ་དཀའ་ངལ་ཡོད་པ། དེའི་ནང་ནས་ཉེ་བའི་ཆར་ལ་ཡང་ནག་མེད་ཉེས་འགེལ་རང་བྱས་ནས་བཀྲ་ཤིས་དབང་ཕྱུག་དང་ལ་སོགས་པའི་གི་ཨ་ནི་ཅིག་དམངས་གཙོ་དོན་གཉེར་བྱེད་ཡ་དང་འགྲོ་བ་མིའི་གི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་མང་པོ་བཙོན་འཇུག་དང་དེ་འདྲས་བྱས་པ་ཁྲིམས་ཐག་མ་བཅད་པ་དེ་ཚོ་ཚང་མ་ལ་ཧ་ལས་མི་འདུག་པས། ད་ཚབས་ཆེན་ཡིན་པའི་རྣམ་པ་རང་བསྟན་ནས་མ་འོངས་པ་ལ་ཡང་འཛམ་བུ་གླིང་ནང་དཀའ་ངལ་འདི་འདྲའི་འཕྲད་བཞིན་པ་ཚོ་གི་ཁྱེད་ཚོའི་རྒྱབ་ལ་ཡང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཡོད་ད་བྱས་ནས་འདི་འདྲས་ཀྱི་བའི་ཚིག་ཐག་ཆོད་པོས་བཀའ་གནང་སོང་། དེ་ནང་བཞིན་ཕྱི་ཟླ་3པའི་ཚེས་7ཉིན་ཀ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་རང་གི་ཐོག་ནས་ལས་བསྡོམས་སྙན་སྒྲོན་ཞུ་བའི་སྐབས་ལ་རྒྱ་ནག་གི་གནས་སྟངས་དཀའ་ངལ་ཡོད་པ་དང་ལྷག་པར་དུ་ཤིན་ཅང་དང་བོད་ཀྱི་གནས་བབ་འདི་ཨ་ནི་ག་ལ་གང་འཚམ་གྱི་ཅིག་ཛ་དྲག་པོ་ཡོད་པའི་གི་གནས་བབ་འདུག་གསུངས་སོང་། དེ་ནང་བཞིན་གྱི་ད་ལོ་ཨ་ནི་UPR་བྱས་ནས་ལོ་བཞིའི་བཞི་ལ་རྒྱ་ནག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བསྐྱར་ཞིབ་བྱེད་ཀྱི་ཡོད་པ་ཡིན་ཙང་དེའི་སྐབས་ལ་ཡང་ཏན་ཏན་རང་ ཏོག་ཙམ་ཅིག་དོན་དག་གསུང་ཡག་གི་རེ་བ་བྱེད་ཀྱི་ཡོད་ཟེར་ནས་དེ་འདྲས་ཀྱི་ཁོང་གིས་གཏམ་བཤད་ནང་གསུངས་ཡོད་རེད། ཨ་ནི་ཕྱི་ཟླ་3པའི་ཚེས་14ཉིན་ཀ་ཨ་རི་གཙོས་པའི་གི་རྒྱལ་ཁབ་བདུན་བརྒྱད་ཅིག་གིས་སོ་སོའི་གི་ད་ལྟ་གཞུང་འབྲེལ་གྱི་གཏམ་བཤད་གནང་བའི་སྐབས་ལ་བོད་ཀྱི་གནས་སྟངས་ཐོག་ལ་ཚོར་བ་ཤུགས་ཆེན་པོའི་སྒོ་ནས་ཡར་གནང་པ་སོགས་འདི་འདྲའི་སྣ་ཚོགས་བྱུང་སོང་། ད་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་བ་རེད། ཨ་ནི་བོད་རིགས་ཚོགས་པ་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པ་ཡོངས་རྫོགས་བོད་དོན་རྒྱབ་སྐྱོར་ཚོགས་པ་བྱས་ནས་ཀྱི་མི་4000ཙམ་ཅིག་དེ་གསུམ་བཅུའི་དུས་དྲན་ཐེངས་59པ་ལ་བཅར་ནས་གཏམ་བཤད་གནང་མཁན་གསུང་བཤད་གནང་མཁན་རྒྱལ་ཁབ་བདུན་བརྒྱད་ནས་ཀྱི་ཡ་མི་གནད་ཡོད་དེ་འདྲ་བྱུང་བ་རེད། མི་4000-5000ཅིག་དེ་ཚུར་འཛོམས་བྱས་ནས་ཀྱི་ལས་འགུལ་ཤུགས་ཆེན་པོ་དེ་ཚོ་ཚང་མས་ཀྱི་བཀའ་དྲིན་ལ་བརྟེན་པའི་གི་ད་ཞུ་ཆོག་པ་ཅིག་རེད། ཨ་ནི་ཅིག་ག་ལ་གང་འཚམ་ཅིག་ང་ཚོ་འདིའི་ཐོག་ལ་ཡ་ཅིག་དོན་དག་ཡག་པོ་ཅིག་འགྲུབ་སོང་བསམ་པ་ཅིག་གི་ཚོར་བ་ཡོད་ལ། ལགས་སོ། སྤྱིར་བཏང་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འཚོགས་པའི་སྐབས་སུ་སྐུ་ཚབ་ཡོད་པའི་རྒྱལ་ཁབ་ཚོ་ལ་ཡང་འཐུས་མི་རེ་ནས་ད་སྐར་མ་གཉིས་ཙམ་མ་ཞིག་གི་བཀའ་མོལ་གནང་ཡག་གི་གོ་སྐབས་མི་འདུག་ང་འགྲོ་ལུགས་ལྟར་བྱས་པ་ཡིན་ན། ད་བོད་དོན་གྱི་གནས་ཚུལ་དེ་ཚོ་ཡར་སྙན་སེང་ཞུས་གནང་དུས་ཁོང་རྣམ་པ་ཚོས་དོན་ཚན་ལྔ་ཅན་གྱི་གྲ་སྒྲིག་གནང་ཤག་དེ་ཚོ་ཞུས་གནང་དུས་ཚོགས་ཟུར་དུ་བ་ལ་ཚོགས་ཟུར་ཚོགས་པའི་ལམ་གྱི་ཐོག་ནས་གནང་གི་ཡོད་པ་ཅིག་ཡིན་ན་ག་འདྲས་གནང་གི་ཡོད་ན་དེ་ཚོ། ད་ལྟ་ང་ཚོའི་གི་དོན་ཚན་ལྔ་དེ་རྒྱལ་ཚོགས་མ་ཚོགས་ཀྱི་གོང་ལ་དེ་ལ་ཡ་རྒྱལ་ཁབ་ཁག་གི་གཞུང་ཚབ་ཚོ་ལ་བཅར། འགྲོ་བ་མིའི་གི་ཐོབ་ཐང་ཕྱག་ལས་གནང་མཁན་ཚོ་ལ་བཅར་ནས་གནས་སྟངས་དང་སྙན་སེང་ཞུ་ཡ་གི་རིམ་པ་གཅིག་རེད། དེ་ནས་རྒྱལ་ཚོགས་དངོས་སུ་ཚོགས་ཀྱི་སྐབས་ལ་རྒྱལ་ཚོགས་ལ་ཚོགས་མི་རྒྱལ་ཁབ་སོ་སོ་ལ་སྐར་མ་གཉིས་གཉིས་ཀྱི་གསུང་ཡ་ཡོད་རེད། དེ་མིན་པའི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་ལ་ཡ་སྐར་མ་གཅིག་དང་ཕྱེད་ཀ་གི་དུས་ཚོད་ཅིག་དེ་ཁོ་ཚོས་ཨའི་ཊམ་4ལབ་ཀྱི་ཡོད་རེད། ལས་རིམ་བཞི་པ་གི་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ཐོ་སྔོན་ཚུད་དེ་རྒྱབ་དགོས་ཀྱི་ཡོད་རེད། དེའི་ནང་ཚུད་པ་ཡིན་ན་སྐར་མ་གཅིག་དང་ཕྱེད་ཀའི་གི་ཨ་ནི་གཏམ་བཤད་བྱེད་ཡ་ཞིག་ཡོད་རེད། བྱས་ཙང་དེ་ཚོ་ང་ཚོས་བེད་སྤྱོད་ཆ་ཚང་ཅིག་བཏང་གི་ཡོད་རེད། ད་ནང་བཞིན་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོའི་ཐོག་ནས་ད་གིན་ངས་སྔོན་ལ་སྙན་སེང་ཞུ་ཡ་དེ་རེད། ཡིག་འབྲུ་1500འཁོད་པའི་གི་སྙན་ཞུ་ཅིག་ཕུལ་ཡ་ཡོད་རེད། དེ་ཚང་མ་རྒྱལ་ཚོགས་རང་གི་ནང་ལ་ཕུལ་བསྡད་ཀྱི་ཡོད་རེད། རྒྱལ་ཚོགས་ཀྱི་ཚོགས་ཁང་ཨ་མའི་ནང་རང་ལ་ང་ཚོ་ཚོགས་ས་ལ་གཏམ་བཤད་ཞུ་ཐུབ་ཡ་དང་། ཡིག་ཐོག་ལ་ཕུལ་ས་དེ་ད་ག་རང་ལ་ཕུལ་ནས་གཞུང་འབྲེལ་གྱི་དེབ་ཐེར་ནང་ལ་ཡ་འཁོད་ཐུབ་ཡ། དེ་ནས་ང་ཚོས་ཟུར་ཚོགས་ཚོགས་ཀྱི་ཡོད་རེད། སྤྱི་ཟླ་3པའི་ཚེས་8ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་ཁང་འདྲ་མིན་སྣ་ཚོགས་མང་པོ་ཡོད་པ་སོང་ཙང་ང་ཚོ་དེ་སྔོན་ཚུད་ནས་ཡ་དེ་ཚོ་ཐོ་རྒྱབ་ཕ་གི་དེབ་འགོད་བྱེད་དགོས་རེད། ཚོགས་ཁང་ཕྱེ་ནས་ཁོར་ཡུག་གི་ཐོག་ལ་ཡ་ང་ཚོས་ཕ་གི་རྒྱལ་ཚོགས་འཚོགས་བཞིན་པའི་སྐབས་རང་ལ་རེད། ཨ་ནི་ཁོར་ཡུག་གི་ཐོག་ལ་ཟུར་ཚོགས་ཤུགས་ཆེན་པོ་ཅིག་ང་ཚོ་ཚོགས་པ་རེད། དེའི་ནང་ལ་དཔལ་ལྡན་ད་ལྟ་དཔལ་འབྱོར་བཀའ་བློན་མཆོག་ཕེབས་ཡོད་རེད། གཏམ་བཤད་སྙིང་དོན་ཅིག་གནང་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ལ་ང་ཚོའི་ཕྱི་དྲིལ་གྱི་འགྲོ་བ་མིའི་ད་ལྟ་ག་ས་ཁོར་ཡུག་འགན་འཛིན་བསྟན་པ་རྒྱལ་མཚན་གྱིས་ཨ་ནི་བོད་ཀྱི་ཁོར་ཡུག་གི་ཉམས་ཆག་ག་འདྲས་སེ་འགྲོ་གི་ཡོད་པའི་ཐོག་ལ་ཡ་ཞིབ་ཚགས་པོ་གི་ཐོག་ནས་ཨ་ནི་ཅིག་དཔེ་དང་བཅས་པ་ཅིག་གི་དེའི་དཔེ་མཚོན་ཅིག་དང་ཆ་ཚང་ཅིག་ཡོད་རེད། དེ་ཚོ་བྱས་ཨ་ནི་ལོ་རྒྱུས་འཁོད་པའི་གི་དེ་ཚོ་ཚང་མ་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ང་ཚོས་ཞུ་ཡ་གི་དེ་ག་དེ་རེད། ལགས་སོ། སྤྱིར་བཏང་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཚོའི་སྐབས་སུ་ལོ་ལྟར་རེ་བཞིན་ད་རྒྱ་ནག་གི་འཐུས་མི་ཡོད་ཡོད་རེད་པ་ནས། ཨ་ནི་ལོ་ཤས་སྔོན་ནས་ད་རྒྱ་ནག་གི་འཐུས་མིའི་ཁོངས་ལ་ཡང་བོད་ནས་ཡིན་པ་དེ་འཐུས་མི་དེ་འདྲའི་མཉམ་དུ་ཁྲིད་རྗེས་ཕ་གིར་ཡ་ག་ཚོད་རེད། ད་སྐད་ཆ་བཤད་ཡ་སོགས་ཀྱི་ཁོང་ཚོས་འབད་བརྩོན་ཆེན་པོ་བྱེད་ཀྱི་འདུག་ཨང་། ད་རེས་ཚོགས་ཆེན་ཐེངས་37པ་འདིའི་ཐོག་ལ་ཡང་བོད་ནས་མི་གཉིས་འདུག་ཨང་། དེ་དུས་རྣམ་པ་ཚོ་ཕར་ཚུར་བཀའ་མོལ་གནང་ཡ་དང་འགྲེལ་བཤད་སྐྱོན་ཡ་འདྲ་པོ་གོ་སྐབས་འདྲ་པོ་དེ་འདྲ་བྱུང་ཡོད་ན་མེད་ན། ལགས་རེད། ད་ལྟ་ང་ཚོའི་གི་ཁོར་ཡུག་གི་ཚོགས་འདུ་དེ་ཕ་གིར་ཟུར་ཚོགས་ཚོགས་པ་རེད། དེའི་སྐབས་ལ་རྒྱ་ནག་རང་གི་ད་གཞུང་ཚབ་ནས་ནམ་རྒྱུན་ནས་མི་གསུམ་བཞི་བཏང་བསྡད་ཀྱི་རེད། ཐོ་འདྲ་རྒྱབ་དེ་བ་དྲི་བ་འདྲ་བཀོད། ང་ཚོ་ཅིག་ཚོགས་འདུ་བར་ཆད་བཟོ་ཡ་བཟོ་འདྲ་བོ་ཐབས་ཤེས་བྱེད་ཀྱི་རེད། ད་རེས་ཁོང་ཚོ་དེའི་སྒང་ལ་ཡ་ཨ་ནི་བོད་ནས་སྐྱེས་ཕོ་མོ་གཉིས་ཕེབས་བསྡད་ཤག་བྱས་ཙང་ད་ཁོང་ཚོ་མ་གི་ཉན་བསྡད་པ་རེད། ཨ་ནི་སྐད་སྒྱུར་ཅིག་གིས་སྐད་སྒྱུར་བྱས་ནས་ཚོགས་འདུའི་སྐབས་ལ་དེ་འདྲས་རེད་ཤག་ཨ་ནི་ཚོགས་འདུ་གྲོལ་བའི་སྐབས་ལ་ང་ཚོ་ད་ཐུག་གི་མི་འདུག་ཡིན་ཞིག་གཡོལ་གི་འདུག་ཁ་ནས་ཁ་ཡོང་བ། ཁོང་ཚོའི་མཉམ་དུ་ལ་རྒྱ་ནག་གི་དེ་གཞུང་ཚབ་ནས་བཏང་པའི་ལས་བྱེད་གཉིས་གསུམ་དེ་ད་ལུས་དང་གྲིབ་མ་མ་འདྲེས་པ་བྱས་མཉམ་དུ་འགྲོ་གི་འདུག་ཨ་ལ། བྱས་དུས་ད་ཕར་ཕྱོགས་དེ་བ་ཅིག་ལ་ཏོག་ཙམ་ཐོན་པའི་སྐབས་ལ་ང་ཚོའི་ད་ལྟ་དེ་ཚེ་རིང་ཕུན་ཚོགས་ལགས་གསར་འགོད་པ་ཡིན་ཙང་ཁོང་གིས་དེ་དྲིས་ཕྱིན་ཁྱེད་ཚོ་བོད་པ་ཡིན་པས་ལབ་བཞག་བྱས། བོད་པ་ཡིན། གཅིག་ལྷ་ས་ནས་ཡིན། གཅིག་ཁམས་ཕྱོགས་ནས་ཡིན་ཟེར་ཡ་ཙམ་མ་གཏོགས། ཨ་ནི་གཅིག་གཉིས་ཀྱིས་དྲི་བ་དྲི་གི་རེད་བསམ་མདོག་གཞན་དག་ཅིག་གིས་ཟེར། ཁྱེད་རང་ཚོ་ལ་དྲི་བ་རྩ་ནས་དྲིས་མི་ཡོང་། དྲི་འོ་མ་རེད། དྲི་ཡ་མེད། སྔས་མ་སྦེལ་ཇམ་ལ་ཡ་ཨ་ནི་ཅིག་ད་ལྟ་སྐུ་ཚབ་དེ་འདྲས་ཕེབས་སོང་། དེའི་སྐབས་ལ་ཡིན་ནའི་ཨ་ནི་ཁོང་ཚོ་གནད་ཡོད་ཚོ་གི་དྲི་བ་དེ་འདྲའི་ངོས་ལེན་གནང་ཡ་མི་འདུག་ཁྱེད་རང་ཚོ་རག་སྡི་ཕེབས་པའི་སྐབས་ལ་དྲི་བ་དེ་འདྲའི་ངོས་ལེན་བྱེད་ཀྱི་མི་འདུག་ཁྱེད་རང་ཚོ་ལ་ག་བ་ག་བ་གང་དྲི་བ་དྲི་ཡ་མེད་ཅེས་དེ་འདྲས་ལབ་ཤག་ཨ་ནི་དེ་འདྲས་ཅིག་མ་ཅིག་ཁོ་རང་ཚོ་མི་དེ་ཚོ་ཡོང་སྟེ་རྒྱ་མི་དེ་ཚོ་ཕར་ཁྲིད་ཕྱིན་པ་རེད། ཨ་ནི་དེའི་གཞུག་གུ་ནས་ཡང་ང་ཚོའི་ཟུར་ཚོགས་ཚོགས་པ་ནང་བཞིན་བྱས་ནས་རྒྱ་ནག་གཞུང་ཚབ་ཀྱི་ཐོག་ནས་ཡང་ཟུར་ཚོགས་དེ་འདྲས་ཚོགས་ཀྱི་ཡོད་རེད། བྱས་ཙང་ཁོང་ཚོའི་ཟུར་ཚོགས་ནང་ལ་ཁོ་གཉིས་གཉིས་གཏམ་བཤད་བྱེད་མཁན་གྱི་རྣམ་པ་འདྲ་བྱས་ནས་ད་གང་ལྟར་བོད་ལ་ཨ་ནི་ཡར་རྒྱས་འགྲོ་གི་ཡོད་པ་དང་བོད་ལ་བོད་ཞེ་པོ་ཅིག་ཕུན་སུམ་ཚོགས་པོ་ཡོད་པའི་གི་འགྲེལ་བཤད་དེ་འདྲས་བརྒྱབ་པའི་གི་ ཟུར་ཚོགས་དེ་འདྲ་ཚོགས་དགོས་རེད་ལ། ལགས་སོ། སྐབས་དེ་དུས་རྒྱ་ནག་གཞུང་གི་གསར་འགྱུར་ཐོག་ལ་ཡིན་ནའི་བོད་ནང་ལ་ཡ་ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡ་གྲུབ་འབྲས་ཐོན་ཡོད། བོད་ཀྱི་སྐད་ཡིག་སྲུང་སྐྱོབ་གང་ལེགས་ཡོང་བཞིན་པ་རེད་ཟེར་ཡག་གི་གསར་འགྱུར་དེ་འདྲ་སྤེལ་སོང་། ད་སྐུ་ངོ། སྤྱི་ཡོངས་ནས་ད་དེང་སང་གི་གནས་སྟངས་དེ་ལ་ཡ་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་ཕྱིན་པའི་རྐྱེན་བྱས་ཏེ། རྒྱལ་སྤྱིའི་སྡིངས་ཆ་མང་པོ་ཅིག་ནང་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ལྟ་བུའི་ཐོག་ལ་ཡ་ཡང་རྒྱ་ནག་གི་ཤུགས་རྐྱེན་སྔར་དང་མི་འདྲ་བའི་ཆེ་རུ་ཕྱིན་པ་དང་རྣམ་པ་ཚོས་ཀྱི་ཕྱག་ལས་དེ་ཚོའི་ཐོག་ལ་ཡང་འགོག་རྐྱེན་སྔོན་མ་མ་བྱུང་པ་དེ་འདྲས་བྱུང་པ་ལ་སོགས་པ་བྱུང་ཡོད་ན་མེད་ན་སྐུ་ངོ། ལགས་རེད། ད་ཁོ་ཚོས་ཀྱི་ཕྱི་འབྲེལ་གྱི་གནོན་ཤུགས་ད་ནང་བཞིན་དཔལ་འབྱོར་གྱི་གནོན་ཤུགས། ཨ་ནི་ལྷག་པར་དུ་ཅིག་རྒྱ་ནག་དེ་ཚོ་ཁ་ཤས་སྡིག་པ་མིག་བཙུམ་ཞེ་པོ་ཅིག་འདུག་ག་ལ། དེ་དུས་ཅིག་དྲང་བདེན་ལ་ཅིག་བསམ་བློ་བཏང་ཡག་གི་གཞི་རྟེན་རྩ་བ་ནས་མེད་བསྡད་པ་ཅིག་ག་དུས་ཡིན་པ་ནས་ཅིག་མི་ལ་ཐུབ་ཚོད་བཏང་ཡག་བཟོ་འདྲ་པོ། ཨ་ནི་ཅིག་བཙན་ཤུགས་ཀྱིས་ཡ་ཨ་ནི་ཅིག་བཀག་སྡོམ་བྱེད་ཡག་གི་འདི་ཁོ་རང་ཚོའི་རང་བཞིན་ལ་ཡོད་པའི་གཤིས་ཀ་བཟོ་འདྲ་པོ་ཡིན་ས་རེད། དེ་ཡིན་དུས། དེ་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ཡང་གང་ལྟར་བར་ཆད་ཞེ་པོ་བཟོ་གི་རེད་ལ། ང་ཚོས་དཔེར་ན་ཚོགས་འདུ་གི་སྐབས་ལ་ཡ་ཟུར་ཚོགས་ཚོགས་མ་ཐུབ་ཡ་ཐབས་ཤེས་བྱེད་ཡ་དེ་འདྲས་བྱེད་ཀྱི་རེད། ང་ཚོ་ཙམ་མ་ཡིན་པའི་ད་དུང་མང་པོ་ཡོད་རེད། དེ་ནང་བཞིན་གྱི་ཟུར་ཚོགས་ཚོགས་ཀྱི་སྐབས་ལ་ཡ་ཅིག་བར་ཆད་བྱེད་ཡ་གི་མཚོན་པའི་ད་ནང་བཞིན་ང་ཚོས་གི་ད་ལྟ་ཡིག་ཐོག་ལ་སྙན་ཞུ་ཕུལ་བའི་ནང་སྙན་ཞུ་དེ་ཚོ་ཅིག་ད་དྲིལ་བསྒྲགས་འགྲོ་མ་དགོས་ཡ་གཙོ་འདོན་བྱས་ནས་ཁོ་རང་ཚོའི་བའི་མི་གཞན་དག་དེ་འདྲས་བཏང་ནས་འཁྱེར་འགྲོ་ཡ་གི་མཚོན་པའི། ཨ་ནི་ཅིག་དེ་བ་ང་ཚོས་ད་གནད་ཡོད་དཔོན་རིགས་དེ་འདྲས་ཕེབས་པ་ཡིན་ན་དེ་ཚོ་ཕ་གི་ནང་ལོགས་ལ་ཡ་ཡོང་ཡག་གི་བཀག་འགོག་བྱེད་ཡག་གི་མཚོན་པའི་དེ་འདྲས་ཤུགས་ཆེན་པོ་བྱེད་དེ་རེད། ཟླ་ཉིན་2000་དཔེར་ན་16་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་བསྐྱངས་པ་རེད། དེ་ཡིན་དུས་རྒྱལ་ཚོགས་ནང་ལ་ཕེབས་ཡ་ཅིག་དག་ལ་དཔེ་མཐའ་གཅིག་ཏུ་ཁོང་ཚོས་བཀག་འགོག་བྱས་ནས་ཨ་ནི་རྒྱལ་ཚོགས་ཀྱི་ད་ལྟ་ཟུར་ལ་ཡ་ཚོགས་དགོས་ཡག་གི་མཚོན་པའི་འོ་དེ་འདྲས་ཀྱི་ཁོང་ཚོས་ག་དུས་ནས་འདུག་བྱེད་བསྡད་ཀྱི་འདུག་ལྷག་པར་དུ་ད་ལྟ་ཚོགས་འདུ་གི་ནང་ལ་རྒྱ་ནག་སྐོར་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་མཁན་ཚོ་ལ་ཡིན་པ་ནས་ཁོང་ཚོས་ཅིག་རྫིག་གཏམ་བཤད་ཡ་མཚོན་པའི་ཁྱེད་རང་ཚོས་བཤད་པ་དེ་ཨ་ནི་ནོར་འཁྲུལ་རེད། དྲང་པོ་མ་རེད་ཟེར་ཡག་གི་མཚོན་པའི། ཁྱེད་ཚོ་བོད་ལ་འགྲོ་མྱོང་མཁན་བོད་ལ་སྐྱེས་པ་ཡིན་པས་ཟེར་ཡག་གི་མཚོན་པའི་བཟོ་འདྲ་པོ་ད་དེ་འདྲས་ཀྱི་ཅིག་ག་དུས་ཡིན་པ་ནས་ཅིག་ད་ཁོང་ཚོའི་ངོས་ནས་བཀག་འགོག་བྱེད་ཡག་གི་ཐབས་ཤེས་དང་ཨ་ནི་ཧམ་པ་བཤད་ཡག་ལ་འཛེམ་ཟོན་ཁྱོན་ནས་མེད་པའི་གི་གནས་སྟངས་དེ་རང་བཞིན་ཁོང་ཚོའི་གཤིས་ཀ་ལ་འཇགས་བསྡད་པའི་བཟོ་འདྲ་པོ་ཞིག་འདུག་ཨ་ལ། བྱས་ན་དེ་འདྲས་ཀྱི་བཟོ་འདྲ་པོ་ག་དུས་ཡིན་ནས་བྱེད་ཀྱི་རེད་དེ། ད་རེས་ང་ཚོ་དེ་རྒྱལ་ཚོགས་ཐེངས་37་སྐབས་ལ་ཡ་དེ་ག་རང་ཅིག་གནད་འགག་ཆེ་ཡག་དང་དཀའ་ངལ་འཕྲད་པ་དེ་འདྲས་གང་ཡང་མ་བྱུང་ལ། སྐུ་ངོ། ད་ད་རིང་དུས་ཚོད་ད་ག་རྫོགས་སོང་། ང་ཚོས་ད་ལྟ་གོང་ལ་བཅར་འདྲི་ཞུ་ས་དེ་སུད་སི་གྲོང་ཁྱེར་ཇི་ནི་ཝ་ན་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། ཐུགས་རྗེ་གནང་སྐུ་ངོ། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། གསན་མཁན་ཡིན། བོད་ས་ཨ་མདོ་ལགས། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་གྲོས་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོ་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ལགས་སོ། ད་དེ་རིང་ང་ཚོའི་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་ཡང་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བརྗོད་གཞི་གཉིས་པ་དེ་ནི་བོད་ཀྱི་ནང་རྒྱ་ནག་གཞུང་གིས་ལོ་བཅུ་ཕྲག་མང་པོའི་རིང་དུ་གཏེར་ཁ་སྔོག་འདོན་དང་གཙང་ཆུ་འབག་བཙོག་སོགས་ཁོར་ཡུག་ལ་གཏོར་བཤིག་ཚབས་ཆེ་བཟོ་བའི་གནས་སྟངས་དང་། ས་གནས་མང་ཚོགས་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་འབད་བརྩོན་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བརྗོད་གཞི་དེའི་ནང་ལ་ཡང་ང་ཚོའི་ལས་བྱེད་ཡེ་ཤེས་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། ལགས། ཡེ་ཤེས་ལགས། ད་ང་ཚོས་ནམ་རྒྱུན་གསར་འགྱུར་ཁག་གི་ནང་ལོགས་ལ་ཡ་ད་བོད་ནང་གི་ཁོར་ཡུག་གི་སྐོར་ལ་ཡ་ག་ཚོད་རེད། ང་ཚོས་དོ་སྣང་ཤུགས་ཆེན་པོ་ཅིག་བྱེད་ཡ་ལོ་ཤས་ནས་ད་ ཤུགས་ཆེ་རུ་ཕྱིན་ཡོད་རེད་པ། ད་ལྟ་ང་ཚོའི་ཉེ་ཆར་ཚོགས་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ་གནད་དོན་གཙོ་བོ་གཅིག་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་གཏོར་བཤིག་བཏང་པའི་ཁྱབ་ཁོངས་སུ་ཁོར་ཡུག་གཏོར་བཤིག་དེ་ཚབས་ཆེན་པོ་གཅིག་ལ་ཡང་གྲོས་གླེང་བྱུང་ཤག་བྱས་ཙང་བོད་ནང་གི་ཁོར་ཡུག་གཏོར་བཤིག་ཟེར་དུས་ང་ཚོས་ཚབས་ཆེ་གཏོར་བཤིག་ག་རེ་ག་རེ་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་པ། ད་སྤྱི་ཡོངས་ཀྱི་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད། རེད། ད་སྤྱི་ཡོངས་ཀྱི་ཁྱེད་རང་ཅི་ཟེར་དགོས། ད་ང་ཚོ་ད་དུས་ཚོད་ཐུང་ཐུང་དེ་མདོར་བསྡུས་ཞུས་ཡིན་ན། སྤྱི་བཏང་ད་གནད་དོན་ཆུ་གི་གནད་དོན་གཅིག་དེ་རེད་འདུག་ཆུ་གི་གནད་དོན་ཐོག་ནས་ཆུ་མཛོད་རྒྱག་ཡག་གི་གནད་དོན། དེ་ག་ནང་བཞིན་ད་འཁྱགས་རོམ་ཞུ་ཡག་གི་གནད་དོན་དེ་ད་སྤྱི་བཏང་དེ་རེད་བ། ཅི་ཟེར་དགོས་རེད། ས་གོ་ལའི་གནམ་གཤིས་འགྱུར་བ་གི། དེ་ནས་ཡང་གཏེར་ཁ་སྔོག་ཡག་གི་གནད་དོན། རྩྭ་ཐང་དང་འབྲོག་པ་གི་གནད་དོན། འབྲོག་པ་གནས་སྤོ་གི་གནད་དོན་གཅིག་རེད་བ། དེ་ནས་ད་ནམ་རྒྱུན་རྒྱུན་དུ་ཡིན་ན་ཅིག་ད་ཤིང་ནགས་དང་རི་དྭགས་ཀྱི་གནད་དོན་སྐྱོར་བ་དེ་གཉིས་འདི་དེང་སང་ཏོག་ཙམ་དྲག་གི་ཡོད་ས་རེད། མ་གཏོགས་ད་གནད་དོན་གཞན་དག་དེ་ཚོ་ཏོག་ཙམ་གལ་ཆེ་ཤོས་འདྲ་ཛ་དྲག་ཤོས་འདྲ་བ་ཅིག་མིན་འགྲོ་བསམ་གི། ལགས་སོ། ང་ཚོས་ད་ད་རེས་བརྗོད་གཞི་དེའི་ནང་ལ་ཡ་ད་ང་ཚོས་ཞིབ་ཕྲ་ཅིག་ཐོག་ནས་བོད་གནས་ལྟ་ཞིབ་ཁང་གིས་ད་ལོ་ཤས་གོང་ལ་ཡ་སྙན་ཐོ་ཅིག་བཏོན་འདུག་ག་སྙན་ཐོ་དེའི་ནང་ལ་ཡ་ད་བོད་ནང་ལ་གཏེར་ཁ་སྔོག་འདོན་བྱེད་ཡ་ཡིན་ན་རེད། ཆུ་མཛོད་བརྒྱབ་པའི་ཁོར་ཡུག་ལ་གཏོར་བཤིག་བྱུང་བའི་གནས་ཚུལ་ད་ཞིབ་ཕྲ་མང་པོ་ཅིག་བཀོད་བཞག་མ་ཟད་པའི་ད་བོད་མི་ཚོའི་འཚོ་བ་ལ་ཡ་ཉིན་རེ་ལ་ཡ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཙང་བོད་མིས་ངོ་རྒོལ་བྱས་པའི་གནས་ཚུལ་འདི་འདྲའི་མང་པོ་ཞིག་ཐོན་འདུག་དེ་ཚོ་ཡེ་ཤེས་ལགས་ཀྱིས་ད་རེས་ཉེ་ཆར་ཞིབ་ཕྲ་ཡག་པོ་ཞིག་གཟིགས་ཡོད་རེད་པ། ཐོག་མར་དེ་ལ་སྙན་ཐོ་འདིའི་ནང་ལོགས་ལ་ཡ་ཁོར་ཡུག་གི་དཀའ་ངལ་ཆེ་གཅིག་དེ་ད་ལྟ་བོད་ཀྱི་འབྲོག་པ་ཚོ་གནས་སྤོས་བྱེད་ཡག་དེ་སྐོར་ལ་བྲིས་འདུག་ཨང་། ཁོང་ཚོས་འདིའི་ནང་ལ་ད་2010་ཙམ་ཞིག་ནས་བྱས་ད་15་བར་དུ་ཚོད་དཔག་བྱས་པ་ན་བོད་མི་ས་ཡ་2་ཙམ་ཞིག་གནས་སྤོས་བྱས་ཡོད་ལབ་འདུག་ཨང་། དེ་འབྲོག་པ་གནས་སྤོས་སྐོར་ལ་དེ་ལ་ཡང་ཞིབ་ཕྲ་འདིའི་ནང་ལ་ཡང་ཞིབ་འཇུག་ག་རེ་ག་རེ། སྤྱི་བཏང་དེ་འདྲ་ཅིག་ལབ་པ་ནང་བཞིན་སྙན་ཐོ་དེའི་ནང་ལ་ཅིག་བལྟས་ཡིན་པ། སྙན་ཐོ་དེ་བལྟས་ཡིན། ལ་ནི་སྤྱི་བཏང་ཕྱོགས་ཡོངས་ནས་ད་གནད་དོན་མང་པོ་ཅིག་ང་ཚོ་ལྟ་བསྡད་ཡོད་རེད། དེ་ཚོ་ཅིག་མཉམ་དུ་བསྲེས་ནས་ཅིག་ལབ་བཤད་ན། སྤྱི་བཏང་འབྲོག་པ་གནས་སྤོ་དེ་ད་འབྲོག་པའི་ཐོག་ལ་ཅིག་གལ་ཆེན་པོ་ཡིན་པ་དང་ཅིག་རྒྱ་ནག་གིས་དེ་འགྱུར་བ་གཏོང་དགོས་ཡ་བསམ་བློ་དེ་སྔོན་མ་ནས་ཡོད་ཡིན་ས་རེད་བ། ད་ཡིན་ན་ཁོ་ཚོས་དངོས་སུ་ཅིག་ལག་ལེན་དང་སྲིད་ཇུས་བཟོ་ཡ་ཆོག་རེད་བ། ད་དེ་2006་ནས་ད་ལྟ་ཧུའུ་ཅིན་ཐའོ་གིས་ད་ནུབ་རྒྱུད་ཐོན་སྐྱེད་ཆེན་མོ་ཟེར་ཡ་ཡང་མིན་ན་ནུབ་རྒྱུད་སྒོ་འབྱེད་ཆེན་མོ་ལབ་ཡ་གི་སྲིད་ཇུས་ཤིག་བཟོས་རེད་བ། ད་ཧུའུ་ཅིན་ཐའོ་གིས་གཏོང་ཡ་ཡོད་ན་མེད་དང་། དེ་ནས་ཅིག་ད་འབྲོག་པ་གནས་སྤོ་ཟེར་ཡ་གི་བསམ་བློ་དེ་སྲིད་ཇུས་དེ་དེ་ནས་བཟོས་ཡིན་ས་རེད། དེ་ནས་བཟོས་བྱས་ནས་དེ་ནས་རིམ་པས་བྱས་ནས་ད་ལྟ་ཁྱོད་གོང་ལབ་པ་ནང་བཞིན་རེད། སྙན་ཐོ་དེའི་ནང་ལ་ལྟ་བ་ཡིན་ན་ད་2015་ཙམ་ལ་དེ་ནས་ས་ཡ་2་སྤོས་ཚར་རེད་ལབ་འདུག་བ། དེ་ད་དེ་ནས་སྙན་ཐོ་དེ་ཁོ་རང་ཚོས་གཞི་ཡོད་ས་དེ་གཙོ་བོ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སྙན་ཐོ་དེ་ནས་གཞི་བཞག་ནས་ལབ་བཤད། དེ་མ་ཡིན་པའི་ང་ཚོས་དོ་སྣང་ཡོང་ཡ་ལ་2009་ལོ་ལ་མཚོ་སྔོན་ཞིང་ཆེན་གྱི་ད་ཞིང་ཆེན་སྲིད་གཞུང་གི་གསར་འགྱུར་ནང་ལ་ག་རེ་ལབ་ཡོད་ཟེར་ན། ཁོ་ཚོས་སྤྱི་ལོ་2014་གི་མཚམས་ནས་འབྲོག་པ་ཚང་མ་གནས་སྤོ་བྱས་ཚར་བ་བྱེད་ཀྱི་ཡིན་ཟེར་དེ་འདྲའི་འཆར་གཞི་དེ་འདྲ་བཞག་ཡོད་རེད། ད་ཕྱིས་སུ་ང་ཚོས་དམིགས་བསལ་ཞིག་གནས་ཚུལ་ཧ་གོ་གི་ཡོད་མ་རེད། ཅིག་བྱས་ན་ད་ཚང་མ་སྤོས་ཚར་ཡོད་ཀྱི་རེད། ལགས་སོ། སྤྱིར་བཏང་ནས་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་དེ་ཚོ་གནས་སྤོས་བྱེད་བཅུག་དུས་འགྲེལ་བཤད་ར་ཅིག་ག་རེ་རྒྱག་པ། ཁོ་ཚོས་རྒྱུ་མཚན་ར་ཅིག་ག་རེ་བཤད་བྱས་བྱེད་ཀྱི་ཡོད་ན། ད་དེ་ཁོ་ཚོས་འགྲེལ་བཤད་འདྲ་བོ་ཅིག་ལག་པ་རང་བྱུང་ས་འབད་བརྩོན་བྱེད་ཡ་ཁ་ཤས་བྱེད་ཀྱི་འདུག་གཅིག་ནི་དང་པོ་ཁོ་ཚོས་དེ་ལབ་ཡོད་རེད། ད་ཅིག་རི་དྭགས་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡིན་ལབ་སོང་། དེ་བཞིན་དུ་ད་རྩྭ་ཐང་སྲུང་སྐྱོབ་བྱེད་ཡ་ཡིན་ལབ་ཡོད་རེད། ད་ཅིག་དེ་ཚོ་ད་དངོས་གནས་བྱས་ན་ཅིག་ད་ཁོ་ཚོས་ཉན་རོགས་བྱས་ན། ཚན་རིག་པ་གིས་ད་དེ་ཚོ་ཁུངས་མེད་པ་ཁུངས་སྐྱེལ་ག་རེ་ཟེར་དགོས་རེད། ད་དེ་རྒྱུ་མཚན་མེད་པའི་ཁུངས་ལ་གཏོང་ཚར་ཡོད་རེད། ཚན་རིག་པ་ག་རེ་ལབ་ཡོད་རེད་ཟེར་ན། འབྲོག་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཟེར་བ། ད་རྩྭ་ཐང་དེ་རྒྱུན་གནས་བྱས་པ། བོད་ཀྱི་སྤྱི་བཏང་བོད་ཀྱི་རང་བྱུང་ཁོར་ཡུག་དེ་དཔེ་ད་ཉག་ཕྲ་པོ་ཡིན་ཟེར་ཚང་མ་ལབ་བསྡད་ཡོད་རེད། ད་ཅིག་འགྱུར་ཆུང་ཤོས་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ལོ་མང་པོ་ཅིག་སྔོན་ལོ་མང་པོ་ད་ལོ་སྟོང་ཕྲག་མང་པོ་ལ་གནས་ཡ་དེ་ག་རེ་རེད་ཟེར་ན། ཚན་རིག་པ་གིས་ཞིབ་འཇུག་བྱེད་དུས་ཨ་མི་རི་ཀའི་ཚན་རིག་པ་དེ་བོད་ལ་ཕྱིན་ནས་ཞིབ་འཇུག་བྱས་འདུག་བ། ཁོ་ཚོ་ག་རེ་ལབ་ཡོད་རེད། འབྲོག་པའི་སེམས་ཅན་རྩྭ་ཐང་ཐོག་ལ་འགྲོ་དུས་དེ་གི་མ་རྐང་པ་མ་ད་ས་མ་རྐང་མགོ་བཟོ་ཡ་ད་དེ་འདྲའི་གི་བརྒྱུད་ནས་རེད་བ། ཆུ་མ་ས་ནས་འཐེན། དེ་གི་རྒྱུ་མཚན་ད་མ་ཚན་རིག་གི་གཏིང་ཟབ་པོ་རྒྱུ་མཚན་སྐོར་ཕྲ་ཞིང་ཕྲ་བ་ལྟ་གི་རེད་བ། རེད། དེ་འདྲའི་གི་ཐོག་ནས་ད་རྒྱུ་མཚན་མང་པོ་ཅིག་ཐོག་ནས་ད་འབྲོག་པ་ཕན་ཐོགས་ལབ་གི་ཡོད་རེད། ཕན་ཐོགས་འདུག་ལབ་གི་ཡོད་རེད། ད་རྒྱ་ནག་གཞུང་གིས་ད་ཁ་ཡོད་ས་གཙོ་བོ་གཅིག་དེ་རེད། ད་ཅིག་རྩྭ་ཐང་དེ་སྲུང་སྐྱོབ་བྱེད་ཡ་ལ་འབྲོག་པ་བསྡད་རྒྱུ་མི་འདུག་ཟེར། ད་ཡིན་ན་དེ་རིང་ཁ་སང་ང་ཚོ་བོད་དོན་དོན་གཉེར་ཅན་ཚོ་གིས་ག་རེ་ལབ་གི་ཡོད་རེད། འབྲོག་པ་སྤོ་ཡ་དེ་ནི་ཁོ་རང་ཚོའི་གཏེར་ཁ་སྔོག་ཡ་བྱེད་དོན་ས་རེད་ཟེར་ནས་ལབ་བསྡད་ཡོད། ད་སྐྱོན་བརྗོད་བྱེད་བསྡད་ཡོད་ར། ལགས་སོ། ད་འབྲོག་པ་ཚོ་ས་ཆ་གནས་སྤོས་བྱས་པའི་རྐྱེན་གྱིས་ད་ང་ཚོས་གསར་འགྱུར་ནང་ལ་མང་པོ་ཅིག་གོ་ཡོང་གི་འདུག་ཁོང་ཚོ་གྲོང་ཁྱེར་ནང་གི་འཚོ་བ་ལ་ཡ་མ་གོམས་པ་དང་། ད་རྒྱང་རིང་པོའི་ཕྱོགས་ལ་བལྟས་པ་ཡིན་ནའི་ཕུགས་རྒྱང་རིང་པོའི་འཚོ་རྟེན་མེད་པ་སོགས་ཀྱི་ད་གསར་འགྱུར་ནང་གོ་ཡོང་གི་འདུག་ང་ཚོས། རེད། ད་རིང་གི་སྙན་ཐོ་འདི་ནང་ཡང་ཁོང་ཚོས་འགྲེལ་བཤད་རྒྱུ་མཚན་རེད། ཞིབ་འཇུག་བྱས་པ་བརྒྱུད་ནས་ག་རེ་ཡང་བཤད་ཡོད། སྙན་ཐོ་དེ་ནང་ད་གནད་དོན་ཁ་ཤས་བཀོད་འདུག་དེ་ནང་གཅིག་དེ་ མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ནི་ཟ་མ་དམིགས་བསལ་ཞིབ་འཇུག་པ་གི་སྙན་ཐོ་ཅིག་2010་ལོར་བཏོན་འདུག་བ། ཁྱབ་བསྒྲགས་བྱས་འདུག་བ། དེ་གཞི་བཟུང་ནས་དེ་ནང་ལོགས་ལ་ད་ཅིག་ང་རང་ཚོ་ནམ་རྒྱུན་ཤེས་བསྡད་ཡ་དེ་རེད། སྤྱིར་བཏང་ད་འབྲོག་པ་ཚོ་གྲོང་ཁྱེར་ཟེར་ན་ཁོ་གྲོང་ཁྱེར་རང་མ་རེད། ཁོ་རང་ཚོ་ས་ཆ་སྟོང་པ་ལ་དེ་ནས་གྲོང་ཚོ་གསར་པ་བཟོས་བྱས་ནས་དེ་ནས་སྐྱོད་བཞིན་འདུག་འབྲོག་པ་མང་པོ་ཅིག་དེ་ནས་བྱེད་ཀྱི་འདུག་ད་དེ་ནས་ལ་ལས་ཀ་འཚོལ་ས་ཁོ་རང་ཡོད་མ་རེད། གཅིག་ནས་ཁོ་རང་ཚོ་ལ་དེང་དུས་ཀྱི་ལས་ཀ་ཅིག་ཡོད་པ་ཡིན་ན་བྱེད་ཡག་གི་ཤེས་རྒྱ་ཡོད་མ་རེད་ར། དེ་ཤེས་ཀྱི་ཡོད་ར། ད་གཉིས་ནས་ཅིག་ལས་ཀ་འཚོལ་ས་ཁོ་རང་མེད་པ་ས་སྟོང་པ་ཅིག་ནང་རེད་དེ། ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་དེ་ནི་ག་རེ་ལབ་རེད། ད་ཁོ་ཚོ་ད་ལྟ་འཚོ་བ་སྐྱེལ་ཡ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་རང་གི་ས་ཆ་ཤོར་ཚར་བ། སེམས་ཅན་ཤོར་ཚར་བ། ད་སེམས་ཅན་ཡོད་མ་རེད། ད་དེ་ནི་སྤོས་ཚར་དུས། ད་ཁོ་ཚོའི་ལག་པ་འཚོ་བ་ཚང་མ་ལག་པ་དེ་ཚོ་སྲིད་གཞུང་ལ་ལག་པ་གཟིགས་དགོས་ཡ་མ་གཏོགས་ཞིག་འབྱུང་ཁུངས་ཐོན་ཁུངས་གང་གི་མེད་པ། ད་དེ་གཙོ་བོ་ཅིག་ག་རེ་ཟེར་དགོས་རེད། ད་གནད་དོན་དེ་འདྲ་ཅིག་ད་ང་ཚོ་ནམ་རྒྱུན་ནས་ཅིག་བསམ་རྒྱུ་ཡིན་ལ་ག་ནས་མཐོང་བསྡད་ཡ་དེ་འདྲ་རེད། ཡིན་ན་ཁོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་འཇུག་པ་གི་ད་དེ་འདྲ་བཤད་པ་དེ་ལ་ཁུངས་གཅིག་དེ་དྲངས་ཤག་སྙན་ཐོ་འདིའི་ནང་ལ་ཡ་ད་དཔེར་ན་གཏེར་ཁ་སྔོག་ཡག་ཆ་བཞག་པ་ཡིན་ན། 1950་ཐམ་པ་ལོ་ནས་བོད་ཀྱི་མཚོ་བྱང་སེམས་ཉིད་ཟེར་འདུག་ད་ལྟ་མེན་ཡོན་ཟེར་དེ་ཡིན་པ་འདྲ། དེ་ནས་ཟངས་ཀྱི་གཏེར་ཁ་སྔོག་པ་སོགས་ད་དུ་བ་ཅིག་ནས་འགོ་བཙུགས་པའི་གི་རྒྱུ་མཚན་ཞིག་སྤྱིར་བཏང་རྒྱ་ནག་ནས་བོད་ནང་ལ་ཡ་གཏེར་ཁའི་རིགས་ག་རེ་ག་རེ་སྔོག་འདོན་བྱེད་ཀྱི་ཡོད་ན་གཙོ་བོ་ར་ཅིག་ཁ་ཤས་ཤིག་མིང་འདོན་ན། ད་གཏེར་ཁ་དེ་ཅིག་རྒྱབ་ལྗོངས་ལ་བཤད་ན་རིམ་པ་གསུམ་འདྲ་བོ་ཞིག་འདུག་དང་པོ་ད་50་ཕལ་ཆེར་ནི་ཡིན་གྱི་རེད། ད་66་ནི་ལྷག་པར་དུ་66་ལ་ད་ནི་ཚ་ལ་རྒྱ་གར་ནས་ཚ་ལ་བརྐོ་ཡ། དེ་དུས་ཁོ་ཚོས་རིམ་པ་དང་པོ་དེ་འགོ་བཙུགས་དུས་བེད་སྤྱོད་གཏོང་ཡ་གཏེར་ཁ་སྔོག་ཡ་དེ་ཚོ་མང་ཆེ་བཙོན་པ་དེ་ནས་བེད་སྤྱོད་གཏོང་ན། བོད་ཀྱི་བཙོན་པ་ད་དམག་ས་ནས་བཟུང་སོང་ཡ་ལྕགས་ར་སྨན་པ་འདྲ་དེ་ནས་བཟུང་སོང་ཡ་དམག་ས་ད་དེ་ཚོ་ང་ཚོས་དེ་ནས་མི་གསོན་པོ་ལྷག་བསྡད་ཀྱི་ང་ཚོ་ཐུག་མྱོང་། དེ་རེད། ད་མི་མང་པོ་དངོས་གནས་བྱས་ན་ཁོ་རང་ཚོས་ད་ལྟ་ནཱ་ཛི་གི་ཇུ་ཝི་ཤི་ཟེར་ས་གི་ཧ་ལོ་ཁོ་སི་ནང་དེ་རིང་དངོས་གནས་ཅིག་ཆགས་ཡོད་རེད་ལབ་འདུག་ད་གཏེར་ཁ་དང་པོ་དེ་ནས་ཅིག་བཏོན་འདུག་ད་གཏེར་ཁ་གཉིས་པ་དེ་རིམ་པ་གཉིས་པ་གོམ་པ་གཉིས་པ་དེ་དམག་མི་བེད་སྤྱོད་བཏང་ནས་གཏེར་ཁ་སྔོག་ཅིག་འགོ་བཙུགས་རེད་ལབ་འདུག་ད་ནི་མཁས་པ་ཁག་གིས། ད་ད་ལྟ་གསུམ་པ་དེ་ད་དེ་རིང་སང་ཉིན་གི་དེ་རེད། ད་དཔེ་ཚོང་ལས་ཁང་ཆེན་པོ་དེ་ནི་དཔེར་ན་ཅང་ཤིས་ཟངས་གཏེར་ཚོང་ལས་ཁང་ཟེར་ཡ་དེ་ཚོ་དཔེ་ད་ལྟ་ཆེན་པོ་ཞིག་འདུག་ད་དེ་ཚོ་ད་ལྟ་གཏེར་ཁ་སྔོག་ས་རྒྱ་ཆེ་ཤོས། ད་མིང་གསུམ་བཏང་ཡིན་ན། ད་ནི་ཆབ་མདོ་གི་ད་ནི་འཇོ་མདའ་རྫོང་ཐག་ཉེ་སར་གཡུ་ལུང་ཟངས་གཏེར་ཟེར་ཏེ་ད་ཟངས་གཏེར་སྔོན་མ་རྙིང་པ་འདྲ་བོ་ཅིག་ད་རྒྱ་ཆེ་ཤོས་གཅིག་རེད། དེ་ནི་ད་ནི་ལྷ་ས་དང་ཐག་ཉེ་ས་གི་ག་རེ་ཟེར། ད་ཡང་མིང་དྲན་མ་སོང་། རྒྱ་མ། གཏེར་ཁ་རྒྱ་མ་མལ་གྲོ་རྒྱ་མ་མལ་གྲོ་གུང་དཀར་རྫོང་གི་ད་རྒྱ་མ་གཏེར་ཁ་ཆེན་པོ་ཞིག་དེ་ད་བདག་པོ་ཁོ་རང་དེ་ཅང་ཤིས་ཟངས་གཏེར་ཁོ་རང་ཡིན་པ། ཨ་ནི་ད་ནི་གཞིས་ཀ་རྩེ་གི་གཞིས་མཐོན་མོ་གཞིས་མཐོན་མོ་ཟེར་ས་དེ་ནི་ཟངས་གཏེར་དེ་ཚོ་གསུམ་ཆ་དེ་ཟངས་ཀྱི་ག་རེ་ཟེར་ན་རྒྱ་ནག་ལ་ད་ལྟ་འཛམ་བུ་གླིང་ནང་ནས་ག་རེ་གཏེར་ཁ་མཁོ་འདོན་ག་རེ་ཟེར་ད་ཟངས་ཀྱི་རིགས་དེ་མཁོ་འདོན་བྱེད་མཁན་དང་དགོས་མཁོ་ཆེ་ཤོས་དེ་ད་རྒྱ་ནག་རེད་ཟེར་གྱི་འདུག་དེ་ཡིན་དུས་ད་བོད་ནས་ད་ལྟ་གཏེར་ཁ་ཤུགས་ཆེ་ཤོས་དེ་ཚོ་ད་དེ་གསུམ་འདྲ་བོ་ཅིག་འདི་རེད། ད་དེ་མ་ཡིན་པར་ཙི་ཙི་གྲོང་མི་ད་ལྟ་གནས་ཚུལ་ཁ་ཤས་ནང་ལ་ད་གྲངས་ཀ་ཧ་ཅང་མང་པོ་དེ་འདྲ་བོད་ཀྱི་ང་བཙན་བྱོལ་ནང་གི་དྲ་རྒྱ་འགའ་ཤས་ནང་ལ་གྲངས་ཀ་མང་པོ་ཞུས་དེ་འདུག་ད་ཟངས་སྔོག་ས་ལ་ཕལ་ཆེར་ཡང་གསེར་ཡོད་ད་ཡོད་ས་རེད། རེད། དེ་ཟངས་སྔོག་ས་ཚང་མ་ལ་ཡང་གསེར་སྔོག་གི་འདུག་དེ་འདྲ་འདྲ་ཅིག་ད་གང་ལྟར་ད་བོད་ཀྱི་ད་རི་ལུང་ཚང་མ་ཧ་ལམ་ད་གཏེར་ཁ་སྔོག་མཁན་གང་འདུག་པའི་བཟོ་འདྲ་དེ་འདྲ་མང་པོ་བཤད་འདུག་མང་པོ་ཅིག་ཁྲིམས་འགལ་གྱི་ཡིན་ས་རེད། མང་པོ་ཅིག་སྲིད་གཞུང་དང་འབྲེལ་བ་ཡོད་མཁན་དེ་འདྲ་ཡིན་ས་རེད་བ། རྒྱ་ནག་གཞུང་ལ་ཡ་ད་བོད་ཀྱི་གཏེར་ཁ་དེ་ཚོས་འཛམ་བུ་གླིང་གི་ཐོག་ལ་རྒྱལ་སྤྱིའི་ཐོག་ལ་ཚོང་གི་ཐོག་ནས་ཁེ་བཟང་ར་ཅིག་བོད་རང་གི་གཏེར་ཁའི་ཐོག་ནས་ག་འདྲ་ཞིག་སྙན་ཞུ་འདི་ནང་ཞིབ་འཇུག་ད་ལྟ་ངས་པ་སངས་ལགས་མི་ཚེ་དྲང་པོ་བཤད་ན་མི་ཚེ་བཟོ་དོ་སྣང་བྱུང་མ་སོང་། དེ་ཡིན་ན་ད་རྒྱ་མི་དེ་རིང་སྐབས་སུ་ད་ཨ་རི་གི་ཁྲལ་རྒྱག་གི་ཡིན་ཟེར་དེ་གནད་དོན་མང་པོ་ཅིག་ཡོད་རེད། རྒྱ་མི་ཅ་ལག་མང་པོ་ཅིག་ཡོད་རེད། དེ་ཚང་མ་ད་ཟངས་དང་ལྕགས་རིགས་དང་དེ་འདྲ་ཡོ་བྱད་དེ་འདྲ་རེད་བ། དེ་ཡིན་དུས། ལགས་སོ། དེ་ནས་རེད། ད་ཁོར་ཡུག་གི་གནོད་འཚེ་གཅིག་དེ་ད་ལྟ་ད་ང་ཚོ་དུས་ཚོད་མང་པོ་མི་འདུག་འདི་རེད་འདུག་ག་རེ་ཟེར་ད་རྒྱ་ནག་གིས་ཆུ་མཛོད་མང་པོ་ཅིག་བརྒྱབ་བཞག་དུས་བོད་ནང་ལ་ཡ་ད་གྲོང་ཚོ་མང་པོ་ལ་སྐྱོན་ཤོར་ཡ་ལ་སོགས་པ་དང་ཆུ་དེ་ཚོ་འབག་བཙོག་ཤོར་ཡ་དཀའ་ངལ་དེ་སྙན་ཐོ་འདི་ནང་ཡང་ཞིབ་འཇུག་དང་དོ་སྣང་བྱེད་དགོས་ཡ་ རེད། སྙན་ཐོ་དེ་ནང་ལ་རིམ་པ་ཁ་ཤས་བཀོད་བཞག་སྤྱིར་བཏང་ད་ང་རང་ཚོ་དོ་སྣང་ཡོང་བསྡད་ཡ་ཅིག་བོད་ཀྱི་གཏེར་ཁ་བོད་ཀྱི་ཆུ་དེ་ཚོ་ད་ཡང་དངོས་གནས་དྲང་གནས་གནད་དོན་ཆེན་པོ་ཆགས་བསྡད་ཡོད་རེད། ངོ་མ་ལོ་10་15་གོང་ལ་ཨ་མི་རི་ཀའི་བསམ་བློ་གཏོང་མཁན་དེ་འདྲ་གི་བོད་སྲིད་གཞུང་ང་ཚོ་བཙན་བྱོལ་བོད་གཞུང་གི་གཞུང་འབྲེལ་མི་སྣ་དེ་ཚོ་ལ་ཆུ་ལ་དོ་སྣང་བྱེད་དགོས་རེད། མ་འོངས་པར་སྣུམ་ལས་ཆུ་རྩ་ཆེན་པོ་རེད་ཟེར་ཡ་གི་སྐད་ཆ་དེ་འགོ་བཙུགས་ཡོད་དེ། དེ་དུས་མི་ཚོའི་བསམ་བློ་ནང་འཁོར་ཐུབ་ཡོད་མ་རེད། ད་དེ་རིང་ཁ་སང་དངོས་སུ་ང་ཚོ་མཐོང་གི་འདུག་དེ་ཡིན་དུས་ད་བོད་ཀྱི་ཆུ་ལ་ཆུ་མཛོད་ཆེན་པོ་མ་བརྒྱབ་རྒྱ་མ་རྔུལ་ཆུ་མ་གཏོགས་ལྷག་ཡོད་མ་རེད་ལབ་ཡོད་རེད། ད་ཆུ་མཛོད་ཆེན་པོ་གཅིག་མ་རེད། ད་རིམ་པ་བྱས་ནས་ཕྲེང་མ་ནང་བཞིན་བྱས་ནས་ད་བོད་ཆུ་ཆ་ཚང་ཆུ་མཛོད་དེ་རྒྱག་ཚར་འདུག་ད་ཆུ་མཛོད་རྒྱག་ཡ་དེ་ལ་གནད་དོན་མང་པོ་ཡོད་ས་རེད། གཅིག་ནས་གློག་བཟོ་ཡ། ད་ལྟ་གློག་བཟོ་ཡ། ད་ལྟའི་གནས་སྐབས་ལ་གློག་བཟོ་ཐུབ་ཡོད་རེད། མ་འོངས་པ་ཆུ་དགོས་མཁོ་སོང་ན་ཆུ་མཛོད་ནས་ཆུ་ཁ་ཕྱོགས་བསྒྱུར་ཆོག་འདུག་ཆུ་བསྒྱུར་ཆོག་ཆོག་རེད་ད། དེ་ནས་ཁ་ཕྱོགས་བསྒྱུར་ཡ་ལ་ད་རྒྱ་མི་ལ་ལས་ཀ་འགོ་བཙུགས་ཚར་རེད། རྒྱ་ནག་ལ་ཆུའི་ཁ་ཕྱོགས་བསྒྱུར་ཡ་གི་ལག་རྩལ་འགོ་བཙུགས་ཚར་རེད། མ་འོངས་པ་བསྒྱུར་དགོས་ན་ཆུ་མཛོད་ཚང་མ་ནས་རྒྱ་ནག་ཁ་བསྒྱུར་ན་བསྒྱུར་ཆོག་ཆོག་གི། དེ་ནས་ཐབས་ཇུས་ཀྱི་གནད་དོན་མང་པོ་ཡོད་ས་རེད། ད་རྒྱལ་མོ་རྔུལ་ཆུ་ཆ་བཞག་ཡོད་ན་ད་ལྟ་རྒྱ་ནག་ནས་ད་ཁོར་ཡུག་སྲུང་སྐྱོབ་པ་གི་བཀག་བསྡད་ཡོད་རེད། དེ་ནས་ཝང་ཡུང་ཀྲེན་ཁོ་ཚོ་སྔོ་ལྗང་གི་ཁོར་ཡུག་ཞབས་ཞུ་ཚོགས་པ་ལབ་ཡིན་ཚོགས་པ་ཞིག་འདུག་ཁོ་ཚོའི་བཀའ་དྲིན་གྱིས་ད་ལྟ་རྒྱལ་མོ་རྔུལ་ཆུ་ལ་ཆུ་མཛོད་ཆུང་ཆུང་དེ་ནས་ཡོད་ས་རེད་མི་དེ་ཆེན་པོ་རྒྱག་ཐུབ་ཡོད་མ་རེད། ཡང་ན་ངོ་མ་ཝུན་ཅཱ་པོ་གིས་རྒྱབ་སྐྱོར་བྱས་པ་རེད་ལབ་ནས་བཀག་རེད་ལབ་ཡོད་རེད། ཝུན་ཅཱ་པོ་གོ་ཡང་ག་ཚད་གོ་གནས་ཡོད་ཚར་བ་དེ་ལ་ལམ་སང་ནས་མི་སླེབས་ཤག་སླེབས་ཤག་ལབ་འདུག་ད་ལྟ་དངོས་སུ་ལག་བསྟར་བྱས་ཡོད་ན་མིན་ན་ཧ་མ་ཟླ་ཉིན་ངས་ཝང་ཡུང་ཀྲེན་ལ་ཨིན་ཊར་བིའུ་ཅིག་དྲི་བ་དྲིས་ལན་ཅིག་བཏང་ཡིན། དེ་དུས་མོས་རྒྱང་བརྙན་སླེབས་ཚར་ཤག་དེ་རྗེས་ལ་ང་ཚོ་སྐད་ཆ་བྱུང་མ་སོང་། ད་གང་ལྟར་ད་ལྟ་བར་དུ་ད་རྒྱལ་མོ་རྔུལ་ཆུ་ལྷག་ཡོད་ན་མ་གཏོགས་དེ་མིན་ད་ཆུ་ཚང་མ་ཆུ་མཛོད་རྒྱག་ཚར་ར་ཆུ་མཛོད་ བྱས་ཙང་ད་ག་ཚོད་རེད། བོད་ནང་ལོགས་ལ་ཡ་ཆུ་མཛོད་བརྒྱབ་ཡ་གཏེར་ཁ་སྔོག་ཡ་འབྲོག་པ་གནས་སྤོ་བྱེད་ཡ་དེ་ཚོ་ད་བོད་པ་རང་སོ་སོའི་འཚོ་བ་ལ་ཡ་ཉིན་ལྟར་ཉིན་ལྟར་གྱི་འཚོ་རྟེན་ལ་ཡ་ཐུག་གི་ཡོད་ཙང་ངོ་རྒོལ་ལས་འགུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནང་ལ་ཕྱོགས་རྩིས་ཡང་མང་པོ་ཅིག་ས་ཆ་མང་པོ་ཅིག་ནང་ལ་ཡ་ངོ་རྒོལ་དེ་ཚོའི་ཐོག་ལ་ཁྱེད་རང་དོ་སྣང་ཆེ་རེ་ག་རེ་ག་རེ་བྱུང་། ལགས་སོ། ད་སྤྱིར་བཏང་དེ་ཚོ་ད་སྙན་ཐོ་ནང་ལ་ཁ་ཆེ་འདུག་དེ་ཚང་མ་ང་རང་ཚོ་ད་རླུང་འཕྲིན་ནང་རྒྱང་སྲིང་ཚབ་སྦྱོར་ར་བ་དེ་འདྲ་ཞིག་རེད་ཤག་ད་དེ་ངས་གནད་འགག་ཅིག་དེ་བཤད་དགོས་འདུག་བསམ་འདུག་བོད་ཀྱི་ཁོར་ཡུག་ཟེར་ཡས་དེ་སྤྱིར་བཏང་གི་མི་གནས་ས་དང་ཐོན་ཁུངས་འབྱུང་ས་དང་དེ་འདྲ་ཙམ་མ་ཡིན་པ། ད་དེ་ཁོར་ཡུག་དེ་གལ་ཆེན་པོ་ཚང་མ་རེད་བ། དེ་ཐོག་ལ་ང་རང་ཚོ་བོད་ལ་དམིགས་བསལ་གྱི་ག་རེ་ཡོད་ཟེར་ན། ཁོར་ཡུག་ཟེར་དེ་མིས་བདག་པའི་ས་ཆ་ཅིག་མ་རེད། དེ་ལྷས་བདག་པའི་ས་ཆ་ཅིག་རེད་ལབ་པ་རེད། ཡུལ་ལྷ་ཟེར་གྱི་ཡོད་ལབ་པ་རེད། ཡང་མིན་ན་གཞི་བདག་ཟེར་གྱི་རེད། གཞི་བདག་ལབ་ན་ས་ཡི་བདག་པོ་ཡིན་ལབ་པ་རེད། ཡུལ་ལྷ་ལབ་ན་མི་ལས་དགའ་བའི་ལྷ་ཅིག་རེད་བ། ང་ཚོ་དེ་དྲང་པོ་བཤད་ན་གནས་ཚང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཅིག་མིས་གཏོར་ཆོག་ཆོག་དེ་ནི་མ་རེད། ད་དེ་ཆོས་ལུགས་དང་སེམས་དང་འབྲེལ་བ་ཡོད་རྒྱུ། དེ་ཡིན་དུས་ང་ཚོ་གཅིག་ནས་འབག་བཙོག་བཟོ་ཡོང་དུས་གཡག་ཤི་གི་ཡོད་རེད། རྟ་ཤི་གི་ཡོད་རེད། ར་ལུག་ཤི་གི་ཡོད་རེད། མི་ལ་སྐྱོན་ཡོང་གི་ཡོད་རེད། དེ་གི་སྐྱོན་ནི་མི་ཚོས་ཁོང་ཁྲོ་ཅིག་ཟ་གི་ཡོད་རེད། གཉིས་ནས་བོད་ཀྱི་རྒྱུ་ནོར་བཀོག་འགྲོ་དུས་ཁོང་ཁྲོ་ཅིག་ཟ་གི་ཡོད་རེད། གསུམ་ནས་ཆོས་ལུགས་ཐོག་ནས་ཆོས་ལུགས་དང་རིག་གཞུང་ཐོག་ནས་འབྲེལ་བ་ཡོད་དུས་ད་ངོ་རྒོལ་བྱེད་ཡ་དེ་ཚོ་གཙོ་བོ་100%ད་དེ་ནས་རྐྱེན་ཡོང་གི་ཡོད་རྒྱུ་བསམ་འདུག་ད་ངོ་རྒོལ་བྱེད་ས་རིམ་པ་དེ་ནས་མང་པོ་ཅིག་བསྐོར་ཤག་ས་ཆ་དེ་ས་བཀྲ་ཅིག་ཁོང་ཚོས་བཟོས་དང་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཡང་དུས་ཚོད་ས་ཆ་དེ་གས་རེ་རེ་ཞུ་མ་བ་བྱས། ད་ཡིན་ནའི་འབད་བརྩོན་མང་པོ་ཅིག་བོད་ནང་བོད་མི་ཚོས་འབད་བརྩོན་མང་པོ་ཅིག་བྱས་པའི་རྐྱེན་བྱས་བྱས་2018ཀྱི་སྤྱི་ཟླ་དང་པོའི་ནང་དུ་བ་རྒྱ་ནག་གཞུང་གིས་ངོས་ལེན་ཁ་ཤས་བྱས་སོང་། ད་བོད་ནང་ཁོར་ཡུག་གཏོར་བཤིག་འགྲོ་གི་འདུག་ཟེར་གྱི་ངོས་ལེན་ཁ་ཤས་བྱས་སོང་། ད་དེ་ཚོ་བརྒྱུད་དེ་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ད་སྡུག་པའི་ནང་ནས་ད་ཕྲན་བུ་ཡག་ར་ཅིག་གྲུབ་འབྲས་ཏིས་ར་ཅིག་ཐོན་པའི་རྣམ་པ་ཅིག་མི་འདུག་ད་ཡག་དེ་དེ་རེད་ཤག་ཡང་པ་སངས་སྐྱིད་ལགས་ངས་ད་ལྟ་གོང་ནས་ལབ་པ་ནང་བཞིན་ཅིག་ག་རེ་ཟེར་དགོས་རེད། རི་དྭགས་སྲུང་སྐྱོབ་དེ། རི་དྭགས་སྲུང་སྐྱོབ་དེ་སྤྱིར་བཏང་ཕྱི་རྒྱལ་མི་གི་རོགས་པ་ཚན་རིག་པ་གི་རོགས་པ་བྱས་ཇོར་ཇི་ཤ་ཝར་ལ་ན་བ་ཆ་བཞག་ན། ད་དཔེ་དེ་ཤུགས་ཆེན་པོ་རེད། དེ་ནས་གི་དེང་སང་བོད་ནང་ལ་རྒྱལ་ཁབ་རིམ་པའི་ས་ཁོངས་ཟེར་ནས་སྲུང་སྐྱོབ་བྱེད་ཡ་འདུག་བ། དེ་ཚོ་ཁོ་རང་གི་རོགས་མཉམ་ལས་བྱས་བྱས་ནས་འགོ་བཙུགས་རེད། དང་པོ་ནག་ཆུ་ཁ་ནས་འགོ་བཙུགས་འདུག་བ། 90རང་ཁོ་རང་ལོ་ཁ་ཤས་སྔོན་ལ་རྒྱ་ནག་ཕར་འགྲོ་བ་ངས་ཨིན་ཊར་བིའུ་དྲི་བ་དྲིས་ལན་བྱས་མྱོང་། དེ་དུས་དེ་ལབ་འདུག་ད་ལྟ་གཙོད་མང་ཞེ་པོ་ཕྱིན་ཤག་གཙོད་དང་སེམས་ཅན་དེ་ཚོ་དཔེ་མང་པོ་ཕྱིན་ཤག་ཡིན་ན་ཡང་ད་དུང་ཡང་གསོད་མཁན་འདུག་ཟེར་འདུག་གསོད་མཁན་མེད་པ་རེད་མི་འདུག་ཟེར། དེ་སྔོན་མ་ནང་བཞིན་གྱི་ཤུགས་ཆེན་པོ་དེ་རེད་མི་འདུག་ཟེར། གཞན་དག་ང་རང་ཚོ་ད་གནས་ཚུལ་ཅིག་བོད་ནས་གོ་བསྡད་ཡ་ཅིག་སྔོན་མ་རི་དྭགས་སྤྱི་ཚོགས་རྙིང་པ་སྐབས་ལ་རི་དྭགས་ཡོད་བསྡད་པ་དེ་ནི་ད་ང་ཚོ་བོད་ཡུལ་སྐབས་ལ་མེད་བསྡད་པ་ཅིག་ཡོད་ར། ད་ད་ལྟ་བསྐྱར་དུ་ཡང་འཕེལ་ཡོང་གི་འདུག་ཟེར། དེ་ནི་རི་དྭགས་སྲུང་སྐྱོབ་དེ་ག་རེ་ཟེར་ན་ཡང་ཁོར་ཡུག་ཤིང་ནགས་སྲུང་སྐྱོབ་དང་འབྲེལ་བ་ཡོད་ས་རེད། ཤིང་ནགས་སྲུང་ཡོང་དུས་རི་དྭགས་དེ་ཚོ་འཁོར་ཡོང་ཡ། ད་དེ་འདྲའི་ཐོག་ལ་དེ་ད་ཅི་ཆི་ཟེར་དགོས་རེད། སྔོན་མ་ནང་བཞིན་བསྐྱར་གསོ་བྱུང་ཡོད་མ་རེད། སྤྱི་ཚོགས་རྙིང་པ་ནང་བཞིན་བསྐྱར་གསོ་བྱུང་ཡོད་ས་མ་རེད། དེ་ཡིན་ནའི་ད་ལོ་15 20གོང་བསྡུར་ན་དེ་ད་དྲག་ ཕྱིན་ཡོད་ས་རེད། དེ་རེད་ཤག་ད་སྐར་ཆ་ཁ་ཤས་ཤིག་ལས་མི་འདུག་མཇུག་བསྡོམས་ཐུང་ཐུང་བྱས་པས། ད་པ་སངས་ལགས་དམིགས་བསལ་ཞིག་ཞུ་ཡ་ཞིག་མི་འདུག་ད་ལྟ་ད་ང་རང་གཉིས་ད་ལྟ་ཅིག་གླེང་ཚར་བ་དེ། ངོ་རྒོལ་དེ་སྐད་ཆ་ཅིག་གླེང་ཚར་བ་དེ་ནང་ལོགས་ད་ངོ་རྒོལ་བྱས་པ་ཙམ་མ་རེད། ངོ་རྒོལ་བྱས་པ་དེ་ལ་རྒྱ་མིས་ཉན་འཇོག་ཧ་ལམ་བྱེད་མི་འདུག་བ། མང་ཆེ་ད་བཙོན་ཁང་བཅུག་ཡ་དང་ཁ་ཤས་རང་ཤི་རྒྱག་ཡ་དེ་འདྲ་བྱུང་ཡོད་རེད། དཔེར་ན་མཛོད་དགེ་རྫོང་ལ་མི་གཅིག་ངོ་རྒོལ་གཏེར་ཁ་སྔོག་ས་ངོ་རྒོལ་བྱེད་མཁན་གྱི་མི་གཅིག་གིས་སོ་སོ་གྲི་བརྒྱབ་ནས་རང་ཤི་རྒྱག་ཡ་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་ནས་ཨ་མཆོག་ལ་དེ་ནས་མི་གཅིག་རང་ལུས་མེར་སྲེག་གཏོང་མཁན་གཉིས་གཏེར་ཁ་སྔོག་ས་འཁྲིས་ལ་ངོ་རྒོལ་མེར་སྲེག་གཏོང་ཡ་དེ་འདྲ་བྱུང་འདུག་བ། ད་དེ་བཞིན་པ་ད་ས་ཆ་མང་པོ་ཅིག་ལ་ད་ནི་འཕན་པོ་ལ་རེད། ད་དེ་ར་ཁ་སི་ཁྲོན་ཁོང་གཉིས་ཡོད་ས་རེད། མཚོ་སྔོན་ཁོང་ལ་ཡོད་མཁན་རེད། ད་ངོ་རྒོལ་མང་པོ་ཞིག་བྱུང་འདུག་ཐུགས་རྗེ་གནང་། ང་ཚོ་ཁོང་བཅར་འདྲི་ཞུ་ས་ང་ཚོའི་ལས་བྱེད་ཡེ་ཤེས་རྡོ་རྗེ་ལགས་རེད། ཐུགས་རྗེ་གནང་། ང་ཚོ་ལས་རིམ་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། ཧི་མ་ལ་ཡ་རི་རྒྱུད་ཀྱི་མི་མང་གིས་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་འགན་འཁུར་དང་གོ་སྐབས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པའི་ང་ཚོའི་ཀུན་གླེང་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།